དཔལ་འབྱོར་ཡོད་ནི་མང་པོ་ཡོད་རེད། དེ་ཚོ་ལ་དེ་ནང་ལ་དངུལ་བླུག་ཐུབ་ས་རེད་པས། བླུག་གི་ཡིན་པས་གསལ་བསྒྲགས་འདྲ་བོ་སྒུག་དེ་ང་ཚོ་ཞེ་དྲག་དངུལ་མང་པོ་དེ་འདྲ་ད་གལ་མེད་དེ་ཁྲལ་ཕྲན་བུ་ཅིག་ཡོད་ན་ད་གཅིག་བླུག་དགོས་བསམ་སོང་ཡ། ཁྱོན་ནས་མི་འདུག་ཡ། མར་གཡར་ཡ་དེ་ཡང་བསྐྱར་ང་རང་ཚོ་ཁྲིམས་དང་ཏག་ཏག་བསྡད་ཡོད་མེད་ཀྱི་གནས་སྟངས་ཀྱི་སྡེ་ཚན་དེ་འདྲ་ནས་མར་གཡར་བསྡད་ཀྱི་འདུག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དངོས་གནས་བྱས་ན་ཁྲིམས་དང་ལྡན་པའི་ཐོག་ནས་མར་གཡར་ཡ་དེ་ཡང་མ་ཡིན་ཀྱང་ཡང་ཅིག་ཟུར་དུ་བ་ཅིག་ནས་ཅིག་ཡོད་རེད། ད་དེ་ཚང་མ་མང་པོ་ལབ་དགོས་མ་རེད་ཡ། མང་པོ་མགོ་ཚོས་ནས་ཅིག་ཚུད་དགོས་དེ་འདྲ་ཅིག་ནས་མར་གཡར་མ་ཆོག་ས་འདྲ་བ་ཅིག་ནས་ལ་མར་ཅིག་དེ་བཅུ་རིགས་འདྲ་ཅིག་རྒྱག་གཡར་ཐུབ། ད་གཡར་ཆོག་ས་ད་ཁྲིམས་དང་ལྡན་པ་གི་གཡར་ས་དེ་ནས་ཅིག་ཀུང་སི་འདྲ་བ་ཅིག་བྱེད་དེ་འདུག་ད་ད་རེས་དྲི་བ་ལབ་ན་མི་འདུག་ད་བསམ་ཚུལ་ལབ་ན་མི་འདུག་ད་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ད་ག་རེ་བྱེད་འདོད་ཡོད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ད་རེས་ཅིག་ཁྱེད་དངོས་གནས་ག་རེ་ལྟ་འགྲོ་ཡིན་ན་ཁྲིམས་འདོད་མེད་པ་ཡིན་ན་ཁྲིམས་འདོད་མེད་ལབ་བཞག་ན་ནི་དེ་ཤིན་སུ་གི་ང་ཚོ་ཡང་བསམ་སྣང་ཅིག་བཏང་ཡ་རེད། ཡང་སེ་ཡང་སེ་གྲོས་ཚོགས་དེ་ནས་ཞུ་དུ་མ་དགོས་པ་ཅིག་བྱུང་རོགས་བྱེད་ན་བསམ་གི་འདུག་ཐུགས་རྗེ་ཆེ། ངས་གཡར་མི་དགོས་ས་ཅིག་གཡར་གཡར་དགོས་ས་གཡར་དེ་ཞུས་མེད། གཡར་ཆོག་ས་གི་སྒྲིག་འཛུགས་དེ་གི་མར་མ་གཡར་བ་ཅིག་གཡར་མ་ཆོག་ས་སྒྲིག་འཛུགས་དེ་གི་གཡར་བསྡད་པ། དཔེ་ཆ་བཞག་ན་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ང་ཚོ་དངུལ་གཡར་ཡ་ག་ཅིག་ང་ཚོ་ལ་ ལས་རིམ་རྣམ་གཞག་དེ་གསལ་བཤད་བྱེད་ཡས་མ་རེད། དགོངས་འགལ་མེད་པ་ཞིག་མར་བཞུགས་རོགས་གནང་། མར་བཞུགས་རོགས་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་ཞིག་ངས་གོ་ཡ་ནོར་ཡོད་པ་ཡིན་ན། ངའི་ཐོ་འདི་ནང་ལོགས་ལ་གཡར་ས་དེ་འདྲ་ཟུར་ནས་གཡར་བ་ཟེར་བའི་ཚིག་གཅིག་བེད་སྤྱོད་བཏང་གནང་སོང་། ཟུར་ནས་གཡར་བ། ད་ཟུར་ནས་གཡར་བ་གསུངས་ན་ག་རེ་གསུང་གི་ཡོད་རེད། ཟུར་ག་བ་ཅིག་ནས་གཡར་དགོས་རེད། རེད་བ། དེའི་གི་དོན་དག་ང་རང་ཚོ་བཀའ་ཤག་ངོས་ནས་འདིའི་ཐོག་ལ་ཡ་ཐུགས་འགན་བཞེས་ཡ་ཅིག་རེད་བསམ་གྱི་འདུག་འཐུས་ཤོར་གྱི་རྣམ་པ་ཐོག་ནས་སོ་སོའི་ངོས་ནས་འདི་མཐོང་གི་འདུག་ཚིག་ཐག་ཆོད་པོའི་ངང་ནས་ད་ག་རང་ཞུ་གི་ཡིན། ད་ལྟ་ལས་གཞི་འདི་དང་འབྲེལ་བའི་ཐོག་ནས་བཀའ་ཤག་ངོས་ནས་ལྷག་པར་དུ་དཔལ་འབྱོར་ལས་ཁུངས་དང་དཔལ་འབྱོར་བཀའ་བློན་ངོས་ནས་དེ་ལ་ཡ་འཐུས་ཤོར་རྣམ་པ་ཅིག་ལ་སོ་སོ་ངོས་ནས་དོ་སྣང་བྱུང་གི་འདུག་དེ། འཐུས་ཤོར་གང་ཡང་བཏང་མེད། ད་དོ་སྣང་ཡོད་མཁན་ཡོད་པ་ཡིན་ན་མ་རྩ་བཙུགས་མཁན་ཡོད་ཟེར་ན་སྒོ་ཕྱེ་བཞག་ཡོད་རེད་མ་གཏོགས་ང་ཚོ་དེ་མ་རྩ་བཙུགས་ཀྱི་ཡིན་ཟེར་ན་འོ་དེ་ཀམ་པ་ནི་ནང་བཙུགས་ཆོག་གི་མ་རེད་སུ་གཅིག་གིས་ལབ་ཀྱི་ཡོད་མ་རེད། གསུང་མཁན་ནི་ཡོད་རེད། དགོས་ཀྱི་འདུག་མུ་མཐུད་ནས་འདུག་གནས་སྟངས་རང་འཇགས་རེད་མ་གཏོགས་ཅིག་གིས་དེ་ལ་ཡ་ཡར་རྒྱས་གང་འགྲོ་ཡོད་མ་རེད། འདི་ཚང་ལོ་བཀའ་ཤག་སྒང་ལ་མ་འཇོན་པ་དང་མ་འཐུས་པ་དང་འདི་གཡུག་བཞག་པ་ཡིན་ན་འདི་ཏག་ཏག་བསྡད་ཡོད་མ་རེད་བ། འདི་ངོས་ལེན་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་ཡིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་སྲིད་སྐྱོང་གི་འདུན་པ་མེད་པའི་རྣམ་པ་ཞིག་མཐོང་རེད། སྲིད་སྐྱོང་སྒེར་གྱི་འདོད་པ་ཡོད་དང་མེད་དང་འདུན་པ་ཡོད་མེད་སྐད་ཆ་གང་ཡང་མ་རེད། བོད་མིའི་སྒྲིག་འཛུགས་ཀྱིས་བཙུགས་བཞག་པའི་སྒྲིག་འཛུགས་ཤིག་རེད། འདི་ལ་ལྟ་སྟངས་ཡོང་གི་རེད། གནས་སྟངས་ལ་ཞིབ་འཇུག་བྱས་ནས་འདི་མ་འོངས་པ་ག་འདྲ་ཆགས་ས་རེད། མགོ་ལས་རྨ་ཆེ་ཡ་བཟོ་ཡ་ཅིག་ཡོང་ས་རེད་པས་མ་རེད་པས་དེ་བལྟས་ནས་ང་ཚོའི་མཐོང་ཚུལ་དེ་ཞུས་པ་རེད། དེ་ཞུ་དགོས་ཀྱི་རེད་མ་གཏོགས་ཅིག་གལ་སྲིད་དེ་མ་ཞུས་པ་ཅིག་གཞུག་མ་མགོ་ལས་རྨ་ཆེ་ཡ་ཞིག་བཟོས་པ་ཡིན་ན་སྐབས་དེ་དུས་བཀའ་ཤག་གང་ཅི་འགན་འཁྱེར་ཡོད་མ་རེད་ཟེར་སྐད་ཆ་དེ་ཡོང་གི་རེད་བ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡས་ཡིན། ད་རིང་2024ཟླ་བ་9པའི་ཚེས་13རེས་གཟའ་པ་སངས་ཀྱི་ཉིན་འདི་རེད། ད་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་ལས་ཉིན་གསུམ་པའི་ཐོག་དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023དང་24ལོ་འཁོར་ལས་བསྡོམས་སྤྱི་ཡོངས་བགྲོ་གླེང་གནང་སྐབས། བཀུར་འོས་སྤྱི་འཐུས་ཁག་ཅིག་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྐོར་གླེང་སློང་གནང་བ་ཞིག་གཤམ་ལ་གཟིགས་གསན་ཡོང་བ་ཞུ། སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དེ་རིང་ང་ཚོ་སྤྱི་ཡོངས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་སྒང་ལ་འགྲོ་བསྡད་ཡོད་རེད། ཨ་ནི་ཁ་སང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ཨ་ནི་ང་ཚོ་ཅིག་རོགས་དངུལ་མང་པོ་ཅིག་ཚེ་ཐད་ཀ་ཤ་ཁུ་ཤ་ལ་ཐིངས་པ་ནང་བཞིན་བྱས་ནས་ཐད་ཀ་གས་ཀྱི་ཅིག་ལེན་ཡག་གས་ཀྱི་ཐབས་ཤེས་མང་པོ་ཅིག་བཏང་བསྡད་ཡོད། འགོ་བཙུགས་ཡོད་ལ་དཔེ་ཡག་པོ་རེད། དེ་འདྲ་བཟོ་ཐུབ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་ནས་དྲི་བ་གཉིས་པ་དྲི་བ་ག་རེ་ཡིན་ལབ་ན། ད་ང་ཚོ་ང་རང་ཚོ་གི་རང་བཙན་ལག་དེབ་དཔྱ་ཁྲལ་ལག་དེབ་ཀྱི་བརྒྱ་ཆ་དེ་ཡར་ཅིག་སྤར་ནས་རྒྱ་བལ་འབྲུག་གསུམ་ནང་ལ་ཁ་སང་ཡར་ཅིག་སྤར་ཡོད་རེད། བརྒྱ་ཆ་ཡར་སྤར་ནས་ད་དེ་གི་ཅིག་དཔལ་འབྱོར་ལས་ཁུངས་ལ་དངུལ་འབབ་འདྲ་བོ་དེ་བརྒྱ་ཆ་ག་ཚོད་འཕར་འདུག་དེ་གི་མ་དངུལ་ལས་ཐུགས་ཕན་གསོས་པ་འདྲ་བོ་ཅིག་གི་ཁྱད་པར་བཟོ་གི་འདུག་ཨེས། དེ་དྲི་བ་ཅིག་དྲིས་ཡ་ཡིན། ད་དེ་ནས་གལ་ཆེ་ཤོས་དེ་ད་དེ་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ལ་མི་སྒེར་ལས་བསྡོམས་ཅིག་བརྒྱབ་བཞག་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་གྲོས་ཆོད་ཡིག་ཆ་ཨང་34པའི་དགོངས་དོན་བཞིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་རང་སྐྱོང་ཁེ་གཉེར་ཞིག་ཏུ་བསྒྱུར་རྒྱུ་གི་ཐག་གཅོད་ཟིན་ཡོད་པ་དེ་ལ། ཤེས་བདག་ཁག་ཅིག་ནས་མོས་མཐུན་མེད་པ་སྐོར་དང་། ཁག་ཅིག་ནས་སོ་སོས་ཀྱི་འཛུགས་ཡོད་པ་དེ་དགོས་མཁོ་ཆགས་པ་ཕྱིར་འཐེན་ཞུ་རྒྱུ་གནས་འབྲེལ་བརྗོད་བྱུང་ལ་རེད། ད་དེ་གཅིག་རེད། དེ་སྒང་དེ་ལ་ད་ལྟ་ནས་ཤེས་བདག་བརྒྱ་ཆ་63ཙམ་ཅིག་གིས་ཨ་ནི་སོ་སོ་གི་ཤེས་བདག་ཕྱིར་འཐེན་བྱེད་ཀྱི་ཡིན། ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྒོ་བརྒྱབ་དགོས་རེད། དེ་འདྲ་ལབ་ཤག་ དེ་འདྲ་ལབ་དུས་ཙམ་པ་ང་ཚོ་གྲོས་ཆོད་དེ་རང་སྐྱོང་ཁས་ལེན་ཆེད་དུ་བསྒྱུར་ལབ་དུས་ཙམ་པ་རྦད་དེ་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་རྦད་དེ་ལོགས་ཀ་ཅིག་ལ་མི་སྒེར་ཅིག་ལ་སྤྲད་ཤོག་ལབ་ནས་ང་ཚོ་གི་གྲོས་ཆོད་བཞག་ཡ་མ་རེད་བསམ་གྱི་འདུག་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་དེ་ང་ཚོ་གི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་འོག་ལ་ཡོད་པའི་རང་དབང་ཅིག་གི་སྡེ་ཚན་ཁས་ལེན་ཅིག་སྡེ་ཚན་ཅིག་ལ་བསྒྱུར་ནས་དཔེ་ཆ་བཞག་ན་ང་ཚོ་ད་ལྟ་ཏག་ཏག་ཏུ་བསྡད་གི་མ་རེད་དེ། དཔེ་བཞག་ན་རྩིས་ཞིབ་ནང་བཞིན་བྱས་ཁོ་རང་གི་འགན་འཛིན་དེ་ལོགས་སུ་བཏང་ཡ་ཡོད་འཇོག་ཁོ་རང་སྡེ་ཚན་ལོགས་ཀ་ཅིག་བྱས་འཇོག་འོ་དེ་འདྲ་བྱས་ནས་བསྒྱུར་ཐུབ་ན་ལ་རེད། ཡིན་ན་དེ་གཅིག་ཡིན་ན་བཀའ་ཤག་གིས་ད་ཅིག་ག་རེ་ལབ་དགོས་རེད། ད་དེ་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་དེ་ལ་འདོད་པ་རྩ་བ་ནས་ནི་མི་འདུག་ག་ཚོད་ཡ་ང་ཚོ་གི་འབུད་རྒྱག་བཏང་ནས་མར་འབུད་རྒྱག་བཏང་བསྡད་ཡ་ཅིག་རེད་མི་ཤེས། དེ་ཅིག་ཡ་ཁྲིད་ཡ་འདྲ་བོ་ཅིག་དང་སླར་གསོ་བྱེད་ཡ་དང་ཨ་ནི་ཅིག་ད་ལྟ་བར་དུ་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་སྒང་ལ་དཔེ་ཆ་བཞག་ན་ང་རང་ཚོ་བོད་མིའི་ནང་ལ་དཔལ་འབྱོར་ཡོད་ནི་མང་པོ་ཡོད་རེད། དེ་ཚོ་ལ་དེ་ནང་ལ་དངུལ་བླུག་ཐུབ་ས་རེད་པས། བླུག་གི་ཡིན་པས་གསལ་བསྒྲགས་འདྲ་བོ་སྒུག་དེ་ང་ཚོ་ཞེ་དྲག་དངུལ་མང་པོ་དེ་འདྲ་ད་གས་མེད་དེ་ཁྲལ་ཕྲན་བུ་ཅིག་ཡོད་ན་ད་ཅིག་བླུག་དགོས་བསམ་སོང་ཡ། ཁྱོན་ནས་མི་འདུག་ཡ། མར་གཡར་ཡ་དེ་ཡ་ཡང་བསྐྱར་ང་རང་ཚོ་ཁྲིམས་དང་ཏག་ཏག་བསྡད་ཡོད་མེད་ཀྱི་གནས་སྟངས་ཀྱི་སྡེ་ཚན་དེ་འདྲ་ནས་མར་གཡར་བསྡད་ཀྱི་འདུག་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་དངོས་གནས་བྱས་ན་ཁྲིམས་དང་ལྡན་པའི་ཐོག་ནས་མར་གཡར་ཡ་དེ་ཡ་མ་ཡིན་ཀྱང་ཡང་ཅིག་ཟུར་དུ་བ་ཅིག་ནས་ཅིག་ཡོད་རེད། ད་དེ་ཚང་མ་མང་པོ་ལབ་དགོས་མ་རེད་ཡ། མང་པོ་མགོ་ཚོས་ནས་ཅིག་ཚུད་དགོས་དེ་འདྲ་ཅིག་ནས་མར་གཡར་མ་ཆོག་ས་འདྲ་བ་ཅིག་ནས་ལ་མར་ཅིག་དེ་ཅུ་རིགས་འདྲ་ཅིག་རྒྱག་གཡར་ཐུབ། ད་གཡར་ཆོག་ས་ད་ཁྲིམས་དང་ལྡན་པ་གི་གཡར་ས་དེ་ནས་ཅིག་ཀུང་སི་འདྲ་བ་ཅིག་བྱས་དེ་འདུག་ད་ད་རེས་དྲི་བ་ལབ་ན་མི་འདུག་ད་བསམ་ཚུལ་ལབ་ན་མི་འདུག་ད་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ད་ག་རེ་བྱེད་འདོད་ཡོད། གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་དེ་ད་རེས་ཅིག་ཁྱེད་དངོས་གནས་ག་རེ་ལྟ་འགྲོ་ཡིན་ན་ཁྲིད་འདོད་མེད་པ་ཡིན་ན་ཁྲིད་འདོད་མེད་ལབ་བཞག་ན་ནི་དེ་ཤིན་སུ་གི་ང་ཚོ་ཡང་བསམ་སྣང་ཅིག་བཏང་ཡ་རེད། ཡང་སེ་ཡང་སེ་གྲོས་ཚོགས་དེ་ནས་ཞུ་དུ་མ་དགོས་པ་ཅིག་བྱུང་རོགས་བྱེད་ན་བསམ་གི་འདུག་ཐུགས་རྗེ་ཆེ། གནང་མཁན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་སྐོར་དེ་རེད། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ལ་བཀའ་ཤག་ལ་ཡ་ག་ཚོད་ཞུས་པ་ཡིན་ནའི་མར་འགྲོ་གི་འདུག་ཟེར་ཡ་བཟོ་འདྲ་ཞིག་ད་དེ་འདྲ་ཞིག་གསུངས་སོང་། དེའི་གནད་དོན་ཡོངས་རྫོགས་གྲོས་ཚོགས་འདི་ནང་ལོགས་ལ་ཇི་མ་ཇི་བཞིན་ད་གནས་ཚུལ་གང་ཡང་མ་ལྷག་པར་བགྲོ་གླེང་བྱས་པ་རེད། བགྲོ་གླེང་བྱས་ནས་སྐབས་དེ་དུས་ཀྱི་བཀའ་ཤག་གི་མཐོང་ཚུལ་དང་། བསམ་ཚུལ་ག་རེ་ཡོད་པ་དེ་ག་ཚང་མ་ལོ་གྲོས་ཚོགས་ལ་སྙན་སེང་ཞུས་པ་རེད། སྙན་སེང་ཞུས་ནས་གྲོས་ཚོགས་ཀྱི་གྲོས་ཆོད་དེ་གཏན་འབེབས་བྱས་པ་རེད། གྲོས་ཚོགས་ནང་ལོགས་ལ་གྲོས་བསྡུར་བྱས་ནས་གཏན་འབེབས་བྱས་ཤིང་དེ་གྲོས་ཚོགས་ཀྱི་གྲོས་ཆོད་དེ་ལུང་འདྲེན་བྱས་པ་ལ་སྐྱོན་གང་ཡང་ཡོད་མ་རེད་པ། གྲོས་ཚོགས་ཀྱི་ཐག་གཅོད་ཅིག་རེད། གྲོས་ཚོགས་ཀྱི་ཐག་གཅོད་འདི་བརྒྱུད་ནས་ད་ག་རེ་ལས་ཀ་དང་པོ་དེ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། འགན་འཛིན་ལྷན་ཚོགས་གསར་པ་བཟོ་དགོས་ཀྱི་ཡོད་རེད། དེའི་ཆེད་དུ་དཔལ་འབྱོར་ལས་ཁུངས་ཀྱིས་གྲོས་ཚོགས་ཀྱི་གྲོས་ཆོད་འདུག་བཞག་པ་དང་མ་ཤེས་བདག་པོ་ཚང་མ་ལ་འབྲེལ་བ་བྱས་བྱས་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ནང་ལོགས་ལ་མ་ཤེས་བདག་པོ་ད་ཁ་སང་དཔལ་འབྱོར་ལས་ཁུངས་ཀྱི་བརྒྱ་ཆ་ཅིག་ཡོད་རེད་དངུལ་དེ། དཔལ་འབྱོར་ལས་ཁུངས་ཀྱི་བརྒྱ་ཆ་3་ཡོད་པ་ཡིན་ན་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ག་ཚོད་བྱེད་ཀྱི་རེད། དེ་ལ་དཔག་པའི་གི་དཔལ་འབྱོར་ལས་ཁུངས་ཀྱི་རྐུབ་བཀྱག་གཅིག་ཡོད་ན་དེ་ཉར་གི་རེད་མ་གཏོགས་གཅིག་གི་དེ་ལས་ལྷག་པ་བཞག་ཆོག་གི་མ་རེད། བཞག་གི་མ་རེད་པ། མ་ཤེས་བདག་པོ་གཞན་པ་ནང་ལོགས་ནས་ད་ཌའི་རེག་ཊར་ཟེར་ནས་འགན་འཛིན་དུ་དོན་དགོས་ཀྱི་ཡོད་རེད། ཡིན་ནའི་སུ་གཅིག་གིས་དང་དུ་བླངས་ཡོད་མ་རེད། མ་ཤེས་བདག་པོའི་ནང་ལོགས་ནས། ཚོགས་འདུ་ཚོགས་པའི་སྐབས་ལ་དུས་ཚོད་ཀྱིས་ང་ཚོས་ག་ཚོད་ཐུབ་ཐུབ་ཅིག་བསྟུན་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ག་རེ་ཟེར་ན་དུས་ཚོད་འདི་ཨ་མི་རི་ཀ་དང་ཡོ་རོབ་ལ་བསྟུན་དགོས་ཀྱི་ཡོད་རེད། ད་ལྟ་ཚེས་20་ཉིན་མོ་དེ་ཟླ་བ་འདི་གི་ཚེས་23་གྱི་དགོང་དག་ལ་ང་ཚོ་ད་ལྟ་ཚོགས་འདུ་ཡང་བསྐྱར་ཅིག་ཚོགས་ཀྱི་ཡོད། ཚོགས་འདུ་དེ་འདྲའི་ཚོགས་པའི་སྐབས་ལ་མང་པོ་ཅིག་བཅར་གྱི་མི་འདུག་བ། སོ་སོ་སོའི་དངུལ་བཅུག་བཞག་ཡོད་རེད། སོ་སོ་སོའི་དངུལ་བདག་པོ་རྒྱག་ཡ་ལ་འདིའི་ཐོག་ལ་ཐག་གཅོད་བྱེད་ཡ་དེ་ནང་ལོགས་ལ་ཚོགས་འདུ་ཕེབས་རོགས་བྱེད་ཟེར་ནས་ཕེབས་ཀྱི་མི་འདུག་བ། དེ་ཡིན་དུས་ད་མཐའ་མ་ཨ་ལོག་པྲ་སཱད་ལ་སྐད་ཆ་དྲིས་ནས་དེ་ཚོ་སྐོར་ལ་ཡ་ཐག་གཅོད་ཅིག་དགོས་ཀྱི་རེད་ཟེར་ནས་ཨ་ནི་དོ་བདག་སོ་སོ་སོ་ལ་ཡི་གེ་བཏང་བ་རེད། དོ་བདག་སོ་སོ་སོ་ལ་ཡི་གེ་བཏང་བྱས་ད་ཁྱེད་རང་ཚོའི་དགོངས་པ་ག་རེ་ཡིན་པ་དེ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད་པས། སྒོ་རྒྱག་དགོས་ཀྱི་ཡོད་རེད་པས། ཡང་མིན་ན་ཐབས་ཤེས་གཞན་པ་ཅིག་སྟོན་དགོས་ཀྱི་ཡོད་རེད་ཟེར་དུས་ཙམ་པ་ད་ད་ལྟ་འདི་ནང་ལ་འཁོད་བསྡད་པའི་གི་ཨ་ནི་བརྒྱ་ཆ་63། ག་རེ་ཟེར་དགོས་རེད། ད་ལྟ་བརྒྱ་ཆ་འདི་གསུངས་བསྡད་དེ་རེད། བརྒྱ་ཆ་63་གིས་ཨ་ནི་ད་ཁོང་ཚོ་མ་རྩ་ཕྱིར་འཐེན་བྱེད་ཀྱི་ཡིན། མ་རྩ་ཕྱིར་འཐེན་བྱེད་ཀྱི་ཡིན། སྒོ་རྒྱག་དགོས་ཀྱི་འདུག་གསུང་གི་ཡོད། ད་སྒོ་བརྒྱབ་པ་ཡིན་ན་ལམ་སང་སྒོ་རྒྱག་དགོས་ཀྱི་ཡིན་ན་ཚང་མ་ལ་སྒོ་རྒྱག་དགོས་ཀྱི་འདུག་གསུངས་པ་ཡིན་ན་ཨ་ནི་དེའི་དཔག་པའི་གི་ཨ་ནི་ལས་རིམ་ཅིག་འགྲོ། ད་ལྟ་དངུལ་ཕར་བུ་ལོན་གཡར་བཞག་པ་འདི་གའི་ཚང་མ་ལོག་ཚུར་སློག་བྱས་ཨ་ནི། ཌི་སོ་ལུ་ཤན་གྱི་འགྲོ་སྟངས་ཅིག་དེ་ཡང་RBI་གི་རྒྱ་གར་གཞུང་གི་དབུས་ཀྱི་དངུལ་ཁང་ཆེན་མོའི་གི་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་དེ་ཡང་ཌི་སོ་ལུ་ཤན་གྱི་ཚོགས་ཆུང་བཙུགས་དགོས་ཡ་དང་ཡུལ་ཁྲིམས་བསྟུན་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་བར་དུ་བཀུར་འོས་སྤྱི་འཐུས་ནང་ལོགས་ནས་གཅིག་འདི་གསུངས་སོང་། ད་ལྟ་ག་རེ་གསལ་བསྒྲགས་གནང་མ་སོང་། འདི་ཚོང་གི་ལས་གཞི་རེད། བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་དཔེ་བཞག་ས་དེ་རྩིས་ཞིབ་ལས་ཁུངས་འདྲ་བོ་ཅིག་བྱུང་བ་རེད། ནང་བཞིན་ཅིག་བཟོ་ཐུབ་མ། དེ་གཉིས་ངོ་བོ་ཁོ་རང་ཁ་ཁ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་འདི་གའི་དེ་དབུས་ལྷན་ཁང་ཁག་ལ་ཡོད་རེད། རྩིས་ཞིབ་ལས་ཁུངས་དེབ་སྐྱེལ་ཡོད་མ་རེད། དེབ་སྐྱེལ་ཁོ་རང་ཡོད་མ་རེད། ད་ལྟ་མ་ཤེས་བདག་པོ་གཅིག་གིས་ག་རེ་ལབ་ཀྱི་ཡོད་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ག་རེ་བྱས་གནས་ཐུབ་ཀྱི་ཡོད་མ་རེད། ནང་སྲིད་གནས་ཐུབ་ཀྱི་འདུག་ཨ་ཟེར་དཔེ་དེ་འདྲ་བཞག་ཡོང་གི་རེད། ནང་སྲིད་དེ་ཁེ་མེད་ཀྱི་དེབ་སྐྱེལ་བྱས་པའི་ཚོགས་པ་ཅིག་རེད། དེ་ངོ་བོ་ཁག་ཁག་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཚོང་གི་ངོ་བོ་རེད། ཚོང་གི་ངོ་བོ་ཡིན་དུས་ཙམ་པ་ལ་རྒྱ་གར་གྱི་ཡུལ་ཁྲིམས་ཚོང་གི་དེབ་སྐྱེལ་བྱས་བཞག་པའི་གི་དེའི་སྒྲིག་འཛུགས་གཞིར་བཟུང་བྱས་ནས་ང་ཚོ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཧན་རྩིས་ཞིབ་ལས་ཁུངས་ལྟ་བུ་ཡོང་ཡ་ག་རེ་ཡོད་མ་རེད། དེ་ཚོ་ཚོགས་པ་གི་ངོ་བོ་དང་སྒྲིག་འཛུགས་དང་དེ་ཚོ་ཚང་མ་ལོ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་ནས་དེ་བཞིན་ཞུ་གི་ཡོད། ཤེས་བདག་འདོད་བློ་མེད་པ་དང་དེ་ཚོ་ང་ཚོ་འགན་འཛིན་ལྷན་ཚོགས་ནང་ལ་གང་ཚོགས་པ་དེ་དགོངས་ཚུལ་སོགས་ཀྱི་བསམ་ཚུལ་གང་བྱུང་ཤེས་བདག་བདག་པོ་ཚོས་ཀྱི་མ་ཤེས་བདག་པོ་ཚོས་ཀྱི་དགོངས་ཚུལ་ག་རེ་གསུངས་པ་དེ་ཕྱོགས་བསྡོམས་བྱས་བྱས་ང་ཚོ་ཚིག་ཐོ་ནང་ལ་བཀོད་བཞག་པ་ད་ག་རང་དེ་ཚུར་བཀོད་ཡོད་རེད། དེ་ལ་ང་ཚོས་བཟོ་དགོས་ཡ་དང་བཅོས་དགོས་ཡ་གི་གནས་སྟངས་གང་ཡང་ཡོད་མ་རེད། དེ་གང་ཡོད་པ་དེ་ང་ཚོས་ཞུས་ཡོད། ད་ཤེས་བདག་ནང་ལོགས་ནས་མ་རྩ་ཆེ་ཤོས་བླུག་མཁན་གཅིག་སུད་སི་ནས་རེད། ད་ལོ་ང་སུད་སི་བཅར་བའི་སྐབས་ལ་ཁོ་རང་མཇལ་སོང་། ད་ཆེད་མངགས་ད་ང་ཚོ་ཁོ་རང་གིས་ང་ཐུག་ག་ཡོང་པ་མ་རེད། ང་ཡང་ཕར་ཐུག་ག་ཕྱིན་མེད། དེ་ཡིན་ནའི་ང་ཚོ་གསོལ་ཚིགས་ཀྱི་སྐབས་ལ་མཇལ་སོང་། ཁོ་རང་འདྲ་བོ་བྱས་ན་གསུང་གི་འདུག་ད་ང་ནི་ཐོག་མ་ནས་མི་ད་ག་རང་ཡིན། ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་སྒོ་བརྒྱབ་པ་ཡིན་ན་ཁོ་རང་གི་དངུལ་དེ་ཨ་ནི་སྐྱེད་མེད་ཀྱི་ཐོག་ནས་དེ་བ་ལ་ཕན་ཐོགས་ཡ་དེ་འདྲའི་བོད་པའི་སྤྱི་ཚོགས་ནང་ལ་གཡར་ཡ་དེ་འདྲ་ཡོད་པ་ཡིན་ན་གཡར་རོགས་བྱེད་ཟེར་ནས་གསུང་གི་འདུག་ད་ང་ཡང་བསྐྱར་ད་ལྟ་ཁོ་རང་ལ་བཀའ་མོལ་ཞུ་རྒྱུ་ལྷག་བསྡད་ཡོད། ག་རེ་ཟེར་ན་དཔལ་འབྱོར་ལས་ཁུངས་ཀྱི་ཁོ་ཡང་ཐག་གཅོད་དེ་ཁོ་རང་བརྒྱུད་ནས་འགྲོ་དགོས་ཀྱི་ཡོད་རེད་བ། ད་ལྟ་ཡིན་པ་ཡིན་ནའི་གལ་སྲིད་མ་ཤེས་བདག་པོ་མང་པོ་བཙུགས་མཁན་ཡོད་པ་ཡིན་ན་མ་ཤེས་ས་གསལ་བསྒྲགས་བྱེད་མིན་ལ་མ་ལྟོས་པའི་གི་ཁོ་ཀམ་པ་ནི་སྒོ་ཕྱེ་བྱས་པ་རེད་ད་ལྟ། རེད་བ། ད་སྒོ་རྒྱག་ཡ་གི་སྐད་ཆ་དེ་ད་ལྟ་བསམ་ཚུལ་དེ་སླེབས་བསྡད་ཡོད་རེད། ད་དུང་ཡིན་ནའི་མི་མང་པོ་ཅིག་གིས་མ་རྩ་བླུགས་བྱས་ཡང་ཁོ་གསོ་ཐུབ་ཡ་གི་གནས་སྟངས་ཅིག་ཡོད་པ་ཡིན་ན་ད་ལྟ་མ་ཤེས་བདག་པོ་དེ་ཚོ་གིས་བསམ་བློ་འགྱུར་བ་བཏང་མ་སྲིད་པ་གང་ཡང་མ་རེད་བ། ང་ཚོས་ནི་སྒོ་བརྒྱབ་མེད། ད་ད་ལྟ་ང་ཚོ་ཐག་གཅོད་དེ་འགྲོ་དགོས་ཀྱི་ཡོད་རེད་བརྒྱུད་རིམ་ཅིག་ལ་ཡ། ད་ད་ལྟའི་གི་གནས་སྟངས་དེ་ལ་བལྟས་པ་ཡིན་ན་2026ལ་ཡ་ཨ་ནི་སྒོ་རྒྱག་དགོས་ཡ་གི་གནས་སྟངས་ཅིག་སྒང་ལ་མ་འགྲོ་རང་འགྲོ་ཆགས་ས་རེད། བརྒྱ་ཆ་63མ་ཤེས་བདག་པོས་གི་དེ་དགོས་ཀྱི་མི་འདུག་གསུང་གི་ཡོད་རེད། དེའི་ནང་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མ་རྩ་དེ་བརྒྱ་ཆ་17བྱས་ཡོད་རེད། དེ་ཡར་གནས་མེད་པ་མ་རེད། དེ་ནི་དེ་ཁ་ཁ་བཞག་ཡོད་རེད། མང་ང་གཅིག་གི་འདོད་པ་མེད་དུས་མ་ཤེས་དེ་ཕར་ཚུར་བཙོང་ན་མ་གཏོགས་གཅིག་གི་ཨ་ནི་བཤུག་ཡས་དང་དཔལ་འབྱོར་ལས་ཁུངས་ཀྱི་ཡར་ལེན་བྱས་དངུལ་མར་སྤྲད་ཡས་དང་དེ་འདྲ་ཡོད་མ་རེད། དེ་ཚོང་ཁོ་རང་གི་འགྲོ་སྟངས་མ་ཤེས་ཕར་ཚུར་བཙོང་ཆོག་གི་རེད། བདག་པོ་གཅིག་ནས་གཅིག་ལ། དེ་མ་གཏོགས་གཅིག་གིས་ཨ་ནི་མ་ཤེས་ཡང་བདག་པོ་ལ་ཡང་ད་ཚང་མ་སྒོ་བརྒྱབ་ཚར་ན་མ་གཏོགས་ཨ་ནི་མ་ཤེས་ཁོ་རང་ལ་མ་གནས་ཐོག་མའི་མ་གནས་དང་ད་ལྟའི་མ་གནས་ག་ཚོད་ཆགས་ཀྱི་འདུག་དེ་ལ་དཔག་པའི་ཕར་སྤྲད་ཡ་རེད། ཨ་ནི་དེ་ཚོའི་ཕར་སྤྲད་སྟངས་དེ་གས་ཕ་གི་གི་ཡུལ་སྐོར་ནང་སྤྲད་དགོས་རེད། དེ་ཚོ་ཚང་མ་ལོ་ང་ཚོ་ད་ལྟ་ཡུལ་ཁྲིམས་ལ་ལྟ་བསྡད་ཀྱི་ཡོད། དེ་ཚོ་ཚང་མ་ཁྲིམས་དང་སྒྲིག་གཞི་གཞིར་བཟུང་གི་བྱས་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ང་ཚོའི་གི་བསམ་བློ་དང་ང་ཚོའི་གི་སྣང་བ་གཅིག་པུ་ཐོག་ནས་འགྲོ་བསྡད་པ་ཡིན་ན་ཨ་ནི་ང་ཚོ་ཡུལ་ཁྲིམས་ལས་འགལ་བའི་གི་ལས་ཀ་ཅིག་བྱུང་བ་ཡིན་ན་གཞུག་མ་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཡ་ཁག་པོ་ཞེ་དྲག་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་གནས་སྟངས་མཁྱེན་པའི་ཐོག་ནས་དགོངས་ཚུལ་གསུངས་པ་ཡིན་ན་ཨ་ནི་དགོངས་ཚུལ་དེ་ཡང་ང་ཚོར་ཐུགས་ཕན་གསོས་ཡ་ཅིག་ཡོང་གི་རེད། དེ་བཀའ་ཤག་གི་འདོད་པ་ཡོད་མེད་སྐད་ཆ་གཅིག་པོ་མ་རེད། བཀའ་ཤག་གིས་བཀའ་ཤག་སོ་སོ་སོ་སླེབས་དུས་ཙམ་པ་ལ་ལས་དོན་བརྩམ་གྱི་ཡོད་རེད། བཀའ་ཤག་རེ་རེ་རེ་གིས་སླེབས་པའི་སྐབས་ལ་ཡང་ལས་དོན་དེ་ཁུངས་འཁྱོལ་ཡ་ཅིག་རེད་འདུག་རེད་མི་འདུག་དེ་ཚོ་སྒང་ལ་རྟོག་ཞིབ་བྱེད་ཀྱི་ཡོད་རེད། རྟོག་ཞིབ་བྱས་ནས་ཨ་ནི་ཁོ་མུ་མཐུད་ཡ་ཡིན་ན་ཡིན་པ་དང་མེད་ན་མེན་པ་གི་འགྲོ་གི་ཡོད་རེད་མ་གཏོགས་ཅིག་འོབ་ཚོད་ཀྱི་འདོད་པ་ཡོད་ལ་མེད་ལ་གཅིག་པོ་གི་ཐོག་ནས་འགྲོ་གི་ཡོད་མ་རེད། གལ་སྲིད་སྤྱི་པ་ལ་ཕན་ཐོགས་ཐུབ་ཡ་གི་དངོས་གནས་ཀྱི་ལས་གཞི་ཅིག་ཡིན་པ་ཡིན་ན་དེ་ལ་བཀའ་ཤག་དགག་པ་ག་རེ་བྱས་ནས་རྒྱག་དགོས་རེད། རྒྱབ་དགོས་ཡ་གནས་སྟངས་ཡོད་མ་རེད། བྱས་ཙང་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་གྲོས་ཚོགས་སྔ་རྗེས་རིམ་པ་ནང་ལོགས་ལ་ཡང་གནད་དོན་གཅིག་གཅིག་གཉིས་གཉིས་བྱས་ནས་སྙན་སེང་ཞུས་ནས་ཐག་གཅོད་བྱེད་པའི་བརྒྱུད་རིམ་གཅིག་གི་ཐོག་ནས་ད་ལྟ་འདི་འདྲ་ཞིག་སླེབས་བསྡད་ཡོད་རེད་མ་གཏོགས་ཅིག་གི་བཀའ་ཤག་གི་རང་དགར་བའི་གི་ཨ་ནི་ཅིག་འདོད་པའི་ཐོག་ནས་ཅིག་མ་འདོད་པ་མེད་པ་དང་འབུད་རྒྱག་བཏང་བ་དང་ད་དེ་འདྲའི་གང་ཡང་ཆགས་ཀྱི་ཡོད་མ་རེད་ཟེར་གྲོས་ཚོགས་འདིའི་ནང་ལོགས་ལ་གསལ་པོ་བྱས་ནས་ཞུ་ཡ་ཡིན། བོད་མི་ནང་ཁུལ་ལ་དངུལ་བླུག་མཁན་ཡོད་པ་ཡིན་ནའི་བོད་མི་ནང་ཁུལ་དངུལ་བླུག་མཁན་ཡོང་སྲིད་ཀྱི་རེད། ད་ངས་ད་ལྟ་དེ་གའི་ཚང་མ་ཞུ་གི་མེད། དེ་ནི་གྲོས་ཚོགས་ནང་ལ་ཞུ་ནས་བདེ་པོ་ག་ཚོད་ཡོད་མེད་ཧ་གོ་གི་མི་འདུག་སྤྱི་ཚོགས་ནང་དངུལ་ཡོད་ཟེར་མཁན་ཡོད་རེད། དངུལ་ཡོད་མཁན་ཚོ་གིས་ག་ཚོད་ཁྲིམས་མཐུན་རེད་ག་ཚོད་ཁྲིམས་མཐུན་མེད་པ་རེད། དེ་ཚོ་དྲན་ག་དེ་སྔས་མ་གསུང་གི་འདུག་སུད་སི་ལ་དངུལ་སྒམ་འཁྱེར་ནས་ཡོང་གི་འདུག་སྒམ་དེ་སླེབས་ཡོད་རེད་པས་ད། སུད་སི་ལ་ཀེ་ཤི་ཡོད་རྒྱུ། དངུལ་རང་ཡོད་རྒྱུ་ཚོ་དེ་ལ་ཡ་ད་ག་སེ་འདུག་བཞིན་བཙུགས་ཆོག་གི་རེད་པས། ཁྲིམས་ཀྱི་ཐོག་ནས། དེ་ཚོ་སྐད་ཆ་མ་རེད། ད་ད་ལྟ་མིང་མང་པོ་བཏོན་གྱི་ཡོད་རེད། ང་མིང་བཏོན་ཡ་འདོད་པ་མེད། གྲོས་ཚོགས་འདི་ནང་ལོགས་ལ། སྒྲིག་འཛུགས་དང་ག་རེ་ཡིན་པ་ཡིན་ནའི་དངུལ་ཡོད་རེད་ཟེར། དངུལ་ཡོད་ཀྱི་རེད། ད་མི་སུ་སུ་ལ་ག་ཚོད་ཡོད་མེད། སྒྲིག་འཛུགས་སུ་སུ་དངུལ་ག་ཚོད་ཡོད་མེད་དེ་ང་ཚོས་ཤེས་ཀྱི་མ་རེད་པ། སུ་གཅིག་གིས་བཏོན་ནས་ཡོང་གི་མ་རེད། ང་ཚོ་དེ་ག་ཚོད་ཡོད་ཟེར་ལབ་ནས། དེ་འདྲ་ཡོད་པ་ཡིན་ན་ད་ལྟའི་གི་འདི་ལ་ཡ་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་མུ་མཐུད་ནས་འགྲོ་དགོས་ཀྱི་འདུག་བསམ་པ་ཡིན་ན། དེ་དཔལ་འབྱོར་ལས་ཁུངས་གཅིག་པུ་འགན་མ་འཁྱེར་བ་བྱས་བྱས་དཔལ་འབྱོར་ལས་ཁུངས་ཀྱི་མ་རྩ་དེ་ཡོད་པ་རེད། དཔལ་འབྱོར་ལས་ཁུངས་ད་ག་རེ་ཟེར་བོད་མིའི་སྒྲིག་འཛུགས་ཀྱི་ཚབ་བྱས་བྱས་ཇ་པན་དང་ཐའེ་ཝན་དང་ཨིང་ལན་དོན་གཅོད་ཀྱི་དེ་ཡོད་པ་རེད། ཨ་ནི་མང་ཞིག་བླུགས་དང་ཨ་ནི་ཁོ་ག་རེ་བྱེད་དགོས་འདུག་ལྟ་བ། སུ་སུ་གིས་ག་ཚོད་བླུག་གི་འདུག་མང་ཉུང་ག་ཚོད་བླུག་གི་འདུག་ཨ་ནི་ག་ཚོད་ཆགས་ཀྱི་འདུག་ཅིག་ལྟ་ཆོག་གི་རེད། ད་ལྟ་བར་དུ་གསུང་མཁན་འདུག་མ་གཏོགས་ཅིག་དངུལ་སྐར་མ་གཅིག་བླུག་མཁན་བྱུང་མ་སོང་། སུ་གཅིག་བཀག་བཞག་ཡོད་མ་རེད། གསལ་བསྒྲགས་བཏང་མ་བཏང་གནས་ཚུལ་ཁག་ཁག་རེད། གནས་སྟངས་དེ་འདྲ་རེད་ཕྱིན། ཨ་ནི་དེའི་སྒང་ལ་བཀའ་མོལ་གསུང་སྟངས་ཀྱི་ཐོག་ནས་ཡིན་ན་འདྲ་འདུག་ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་ཡིན་ནའི་རེད། ཨ་ནི་ཅིག་གཡར་ཆོག་ས་ལ་ཡ་གཡར་མ་ཆོག་ས་དང་། ཕལ་ཆེར་གཡར་མ་ཆོག་པ་ཚོ་ལ་ཡ་ཁྲིམས་འགལ་ནས་གཡར་ཡོད་པའི་བཟོ་འདྲ་བོ། བཀའ་ཤག་གིས་ཁྲིམས་འགལ་གྱི་འདུག་ལབ་ཀྱི་ཡོད་རེད་བ། རྒྱ་གར་གྱི་ཡུལ་ཁྲིམས་འགལ་གྱི་འདུག་ལབ་ཀྱི་ཡོད་རེད་བ། བཀའ་མོལ་གསུང་བའི་སྐབས་ལ། གནད་འགག་འདི་ག་བ་ལ་ཐུག་གི་འདུག་འདི་ལ་དཔག་པའི་གསུང་བ་ཡིན་ན། ཨ་ནི་གསུང་བབ་འདི་གའི་ཏོག་ཙམ་ཅིག་བདེན་པོ་ཅིག་གསུང་བ་ཡིན་ན། རེད་བ། གསུང་བབ། སྤྱི་འཐུས་མ་ཁྱུག་ཞུ་རོགས་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་ཡ་དེ། དྲི་བ་གཅིག་གི་ལན་དེ་ཧ་ལམ་ཆུ་ཚོད་ཕྱེད་ཀ་ཆགས་འགྲོ་གི་འདུག་སྤྱི་འཐུས་རྣམ་པ་ལ་སྐར་མ་5་མ་གཏོགས་ཡོད་མ་རེད། ཨ་ནི་དེ་འདྲ་བྱས་པ་ཡིན་ན་ང་ཚོ་དུས་ཚོད་ག་འདྲ་འགྲོ་ས་རེད། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་སྐོར་དེ་གླེང་ན་ཕན་ཐོགས་ཟེར་གང་ཡང་མི་འདུག་བ། ང་ཚོ་དེ་འདྲ་གཅིག་ཚང་མ་གི་ཐུགས་བསམ་བཞེས་ན་ཡག་པོ་ཡོད་མ་རེད་བས། དྲི་བ་བཏང་མཁན་གྱིས་དེ་འདྲ་འདྲ་ཞིག་བཏང་ལན་རྒྱག་མཁན་གྱིས་དེ་མནར་བསྡད་པ་ཡིན་ན་དུས་ཚོད་ཚང་མ་འཕྲོ་བརླག་རེད་འདུག་དུས་ཚོད་ལ་སྟངས་འཛིན་གནང་དགོས་འདུག་ཟེར་ཞུ་ཡ་ཡིན། འདི་ལས་རིམ་རྣམ་གཞག་རེད་མི་འདུག་ངོས་ལེན་ཞུས་མེད། དྲི་བ་བཏང་མཁན་ཚོ་གསལ་པོ་ཆགས་ཡས་ལ་བཀའ་ཤག་གིས་ལན་སྐྱོན་དགོས་ཀྱི་ཡོད་རེད། དེ་ཡིན་དུས་གསལ་པོ་ཆགས་ཡས་ལ་ཡ་ལན་འདི་སྐྱོན་དགོས་ཀྱི་ཡོད་རེད་ཞུ་ཡས་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་མུ་མཐུད་བཀའ་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་ཕེབས་པ་ལ་ལན་མ་བརྒྱབ་པ་ཡིན་ན་ནི་གྲོས་ཚོགས་ལ་འགན་འཁྱེར་མ་སོང་ཟེར་ཡག་གི་གནས་སྟངས་དེ་ཡོང་གི་ཡོད་པ་སོང་ཙང་། ད་དྲི་བ་གནད་དོན་གཅིག་སྒང་ཐེངས་མ་10་གསུངས་པ་ཡིན་ནའི་ཁ་སང་ནང་སྲིད་དང་ཆོས་རིག་འབྲེལ་བ་ཐོག་ལ་ཡིན་པ་ཡིན་ནའི་མི་རེ་རེ་རེ་བཀུར་འོས་སྤྱི་འཐུས་རེ་རེ་རེ་ལ་ཡང་ལན་ཞུས་ཡོད། ད་འདི་གླེང་མི་དགོས་ཡ་ཅིག་ཟེར་གྱི་ཡོད་པ་ཡིན་ན་བཀུར་འོས་སྤྱི་འཐུས་ཚོ་གིས་དྲི་བ་མ་བཏང་བ་ཡིན་ན་ང་ཚོས་དེའི་སྐོར་ལ་བཤད་དགོས་ཡ་ཡོད་མ་རེད་བ། ཡང་དྲི་བ་ཅིག་བཏང་ཚར་དུས་ཙམ་པ་གསལ་པོ་ཅིག་མ་བཟོ་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་དེ་ལྷག་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་མཐའ་མ་གསུངས་བཞག་ཡ་དེ། ག་ཚོད་གཡར་དགོས་ས་ལ་མ་གཡར་བ་བཟོ་འདྲ། གཡར་མི་དགོས་ས་ལ་གཡར་བ་བཟོ་འདྲ། ད་དེ་ག་བ་བྱུང་ཡོད་རེད། སུ་ལ་བྱུང་ཡོད་རེད། ད་འདི་འདྲའི་ཅིག་ལ་མི་འདི་འདྲའི་ཅིག་ལ་ཁོ་ལ་གཡར་དགོས་ཀྱི་ཡོད་མ་རེད། ཁོ་ཆ་རྐྱེན་ཚང་གི་ཡོད་མ་རེད། ཁོ་ལ་དེ་འདྲའི་ཅིག་གཡར་བཞག་ཟེར་ནས་གསུངས་པ་ཡིན་ན་ཡིན་ད་ཡིན་ང་ཚོ་ཞུ་ཆོག་གི་རེད། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་རྣམ་གཞག་སོ་རི། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་གཞག་ཚོགས་གཙོ་མཆོག་ངེད་ཀྱི་དྲི་བ་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ཏོག་ཙམ་གོ་ནོར་ཐེབས་ཤག་ངས་གཡར་མི་དགོས་ས་ཅིག་ལ་གཡར། གཡར་དགོས་ས་གཡར་དེ་ཞུས་མེད། གཡར་ཆོག་ས་གི་སྒྲིག་འཛུགས་དེ་གི་མ་གཡར་བ་བྱས། གཡར་མ་ཆོག་ས་སྒྲིག་འཛུགས་དེ་གི་གཡར་བསྡད་པ། དཔེ་ཆ་བཞག་ན་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ང་ཚོ་དངུལ་གཡར་ཡ་ག་ཅིག་ང་ཚོ་ལ་ ལས་རིམ་རྣམ་གཞག་དེ་གསལ་བཤད་བྱེད་ཡས་མ་རེད། དགོངས་འགལ་མེད་པ་ཞིག་མ་ཞུ་རོགས་གནང་། མ་ཞུ་རོགས་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་ཞིག་ངས་གོ་ཡ་ནོར་ཡོད་པ་ཡིན་ན། ངའི་ཐོ་འདི་ནང་ལོགས་ལ་གཡར་ས་དེ་འདྲ་ཟུར་ནས་གཡར་བ་ཟེར་བའི་ཚིག་གཅིག་བེད་སྤྱོད་བཏང་གནང་སོང་། ཟུར་ནས་གཡར་བ། ད་ཟུར་ནས་གཡར་བ་གསུངས་ན་ག་རེ་གསུང་གི་ཡོད་རེད། ཟུར་ག་བ་ཅིག་ནས་གཡར་དགོས་རེད། རེད་བ། དེའི་གི་དོན་དག་གཅིག་རེད། རྗེས་མ་གསུང་ཡས་དེ་བཀུར་འོས་སྤྱི་འཐུས་གསུང་ཡས་ད་ག་རང་རེད། གཡར་ཆོག་ས་དང་མ་ཆོག་ས། ཨ་ནི་ཁྲིམས་མཐུན་ཡིན་མིན་དེའི་ཚིག་དེ་གསུངས་སོང་། དེ་ཡིན་དུས་ཙམ་པ་ལ་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་བུ་ལོན་ག་རེ་སུ་ལ་གཡར་གྱི་ཡོད་པ་ཡིན་ན་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་གཡར་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་དེ་ལས་བརྒལ་བ་ཅིག་གཡར་བ་ཡིན་ན་ཉེས་པ་ཕོག་ཡོང་གི་རེད། དེབ་སྐྱེལ་གྱི་ལག་ཁྱེར་འཕྲོག་འགྲོ་གི་རེད། དེ་འདྲ་བྱེད་དུས་ཙམ་པ་ལ་དངུལ་གཡར་ས་དང་དེ་ཚོ་ཚང་མ་ལོ་ང་ཚོ་ཕྱི་གསལ་ནང་གསལ་བྱས་བྱས་གྲངས་ཐོ་ཡན་ཆད་ནས་བྱས་ནས་ཆ་ཚང་མར་བཏོན་ཡོང་གི་རེད། དེ་ནང་ལོགས་ལ་སུ་སུ་ལ་གཡར་གྱི་ཡོད་མེད། དེ་ཡིན་དུས་ཙམ་པ་ཡང་དེ་འདྲའི་གསུངས་ཡོང་དུས་ད་ང་གོ་ནོར་ཐེབས་པ་ནང་བཞིན་བྱས་ནས་མང་ཚོགས་ནང་ལོགས་ལ་གོ་ནོར་ཐེབས་སྲིད་པ་རེད་བ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་དངུལ་གང་བྱུང་མང་བྱུང་གཡར་གྱི་ཡོད་ས་རེད་བསམ་ནས་དེ་འདྲའི་གི་གོ་བརྡ་ཅིག་ཕྱིན་པ་ཡིན་ན་ཨ་ནི་ཡག་པོ་མི་འདུག་བསམ་ནས་ད་ལྟ་འདིའི་སྐོར་དེ་ཏོག་ཙམ་ནན་ཏན་བྱས་ནས་ཞུ་དགོས་ཡ་འདྲ་བོ་དེ། དེ་འདྲའི་ཕྱིན་ད་ལྟ་བར་དུ་ལས་ཀ་ག་རེ་བྱས་པ་དེ་ག་ཚང་མ་ལོ་ཨ་ནི་ཁྲིམས་མཐུན་གྱི་ཐོག་ནས་བྱས་བསྡད་ཡོད་ཟེར་ནས། འདི་ཞུས་པའི་ཐོག་ནས་ཕལ་ཆེར་ད་ལྟ་བར་དུ་དྲི་བ་དྲིས་བཞག་པ་ད་ཕལ་ཆེར་ལྷག་མེད་བསམ་ཞིང་ཐུགས་རྗེ་ཆེ། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། གང་ཅིའི་ཐོག་ནས་གནད་འགག་ཆེན་པོ་རེད་ཤག་འདི་དཔེ་ཡག་པོ་འདུག་ཞུ་ཡས་ཡིན། འདི་དང་ཆབས་ཅིག་ད་ལྟ་ལས་བསྡོམས་དང་འབྲེལ་བའི་ཐོག་ནས། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྒང་ལ་མ་གསུངས་ན་ཡག་པོ་འདུག་གསུང་མཁན་འདུག་རེད་བ། ང་ཚོ་དེ་ལ་ཁ་ས་བན་དྷ་ར་སྐོར་ལ་ཞུ་དུས་མང་པོ་ཅིག་གིས་ཞུ་དུས་མགོ་ནས་མགོ་ནས་གསུང་གི་འདུག་གསུང་གི་འདུག་སྟེ། གནད་དོན་ཁ་ཤས་སོ་སོས་གལ་ཆེན་པོ་ཐོག་ནས་ཞུ་གི་ཡོད་ཞུ་ཡ་ཡིན། འདི་ཞུ་ཡ་གི་སྡིངས་ཆ་འདི་དེ་ཆགས་ཀྱི་ཡོད་རེད། འདི་ཡིན་དུས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདྲ་བོ་ཅིག་ཡིན་ན། ད་ལྷག་བསམ་རྣམ་དག་ཐོག་ནས་ཞུ་གི་ཡོད་ད། དཔལ་ལྡན་སྲིད་སྐྱོང་གིས་འདི་གི་ཕུགས་དམིགས་འབྱོར་བ་ཕུགས་ཀྱི་དམིགས་ཡུལ་དང་འདི་ཚོ་ཐོག་ལ་འདུན་པ་མེད་པ་ཅིག་སོ་སོ་འདི་འདྲ་ཚོར་གི་འདུག་ར། ཚོར་བའི་ཐོག་ནས་ད་ལྟ་མ་ཤེར་གྱི་བདག་པོ་འདི་ཆ་ཤས་གཅིག་རེད་བསམ་གི་འདུག་དངོས་གནས་བྱས་ན་འདི་ལ་ཨ་རིའི་རོགས་དངུལ་གྱི་ཐོག་ནས་ས་ཡ་5ཅིག་གནང་ཡོད་རེད་པ། འདི་གནང་ཡོད་དུས་ད་འདི་ཡས་འདི་ནས་ཚུར་ད་བཏང་མ་ཐུབ་ཡས་ཀྱི་དཀའ་ངལ་ད་ཅིག་རབ་དང་རིམ་པ་གཉིས་མ་ནས་མང་པོ་ཅིག་བྱུང་ཚར་རེད། དེ་བ་70%་80ཅིག་ཕ་གི་གི་མ་རྩ་ད་ཕ་གིའི་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་བླངས་ཐུབ་ཡས་ཀྱི་དངུལ་འདི་ས་ཡ་5འདི་འདི་ནས་ཚུར་རག་གི་ཡོད་མ་རེད། ད་བཏང་ཐུབ་ཀྱི་ཡོད་མ་རེད། གང་ཅིའི་ཐོག་ནས་འདི་སྒང་ལ་ག་ཚོད་ཅིག་སྐུ་ལས་བསྐྱོན་ཡོད་རེད། ད་ལྟ་ད་གྲོས་ཚོགས་ཀྱི་ཐོག་ནས་ད་འདི་རང་དབང་ཅན་གྱི་སྡེ་ཚན་ཅིག་ལ་བསྒྱུར་དགོས་འདུག་གསུངས་དུས་ད་ད་ལྟ་མ་ཤེས་ཀྱི་འདོད་པ་མི་འདུག་ལབ་ནས་དེ་འདྲས་ཕར་ཅིག་འགྲོ་བཞག་གི་འདུག་ཨ་ལ། ད་ད་ལྟའི་ཆ་ལ་དངོས་གནས་འདི་མཁྱེན་དགོས་ཡ་འདི་གལ་ཆེན་པོ་རེད་ཤག་ལག་བསྟར་གནང་མཁན་འདི་འཛིན་སྐྱོང་ཡིན་དུས་འཛིན་སྐྱོང་གིས་འདི་སྒང་ལ་ད་ག་རེ་གནང་ཡ་རེད་ཁ་གསལ་བོ་ཅིག་བྱུང་ན། འདི་དཔེ་ཡག་པོ་ཡོང་ས་རེད་ཞུ་ཡ་ཡིན། ང་ཚོས་དེ་ལ་རྗེས་མ་ཞུས་མ་དགོས་བྱས་སོ་སོ་འདྲ་བོ་བྱས་ན་འདི་ལས་གཞི་འདི་དངོས་གནས་ཁོ་རང་རང་ཁ་རང་གསོ་དང་མ་འོངས་པ་ང་རང་ཚོས་ཀྱི་ད་90%ཞིག་ཕྱི་རྒྱལ་ཁག་ནས་ལེན་མ་དགོས་ཡ་ཐོག་ནས་འདི་ནས་ཀྱི་ག་ལ་གང་འཚམ་ཅིག་མ་འོངས་པ་ལ་སླེབས་ཐུབ་ཡ་གི་འདི་འདྲས་ཀྱི་ཕུགས་དམིགས་ཟིན་པའི་ཐོག་ནས་ལས་གཞི་ཅིག་རེད་བསམ་ནས་འདི་སྒང་ལ་ང་ཚོ་ཤུགས་ཅིག་རྒྱག་གི་ཡོད་རེད། ཨ་ནི་ང་རང་ཚོས་འདི་ནས་མར་ཞུ་མཁན་བྱུང་སོང་གསུང་གི་འདུག་དངུལ་སྤྲད་ཀྱི་ཡིན་ལབ་ནི། དངོས་གནས་ཁོ་རང་གསལ་བསྒྲགས་དང་འདི་འདྲས་གཅིག་ད་གནང་དགོས་རེད་བསམ་གི་འདུག་ད་གསལ་བསྒྲགས་མ་གནང་བའི་ཐོག་ནས་དངུལ་སྤྲད་ན་འགྲིག་གི་རེད་གསུངས་ན་འདི་ཁྱད་མཚར་པོ་རེད་བ། ལས་གཞི་འདི་འདྲས་འདི་ཚོང་གི་སྡེ་ཚན་གྱི་ལས་གཞི་རེད་གསུང་གི་འདུག་རེད་བ། ཚོང་རང་གི་མ་རེད། མིང་ཁོ་རང་སྤྱི་ཚོགས་ག་ལ་འདུག་དང་ན་ག་ལོ་བོད་མིའི་སྤྱི་ཚོགས་ཀྱི་ཨ་ནི་ད་ཐོག་ལ་དཔལ་འབྱོར་ཞབས་ཞུ་ཁང་ལབ་དུས་དཔལ་འབྱོར་གྱི་ཐོག་ནས་ཞབས་ཞུ་ཞུ་ཡ་འདི་ནང་ལ་ཨིན་ཇི་ནང་ལ་འདི་འདྲས་ཚིག་ཡོད་རེད། Social Enterprise འདྲ་བོ། Non Banking གསུང་གི་འདུག་ཨ། འདི་ཡིན་དུས་འདི་གི་ངོ་བོ་འདི་ཡང་ཚོང་ལས་གཅིག་པོ་ཅིག་མ་རེད་ཞུ་ཡ་ཡིན། ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་སྲིད་སྐྱོང་གི་འདུན་པ་མེད་པའི་རྣམ་པ་ཞིག་མཐོང་རེད། སྲིད་སྐྱོང་སྒེར་གྱི་འདོད་པ་ཡོད་དང་མེད་དང་འདུན་པ་ཡོད་མེད་སྐད་ཆ་གང་ཡང་མ་རེད། བོད་མིའི་སྒྲིག་འཛུགས་བཙུགས་བཞག་པའི་སྒྲིག་འཛུགས་ཤིག་རེད། འདི་ལ་ལྟ་སྟངས་ཡོང་གི་རེད། གནས་སྟངས་ལ་ཞིབ་འཇུག་བྱས་ནས་འདི་མ་འོངས་པ་ག་འདྲ་ཆགས་ས་རེད། མགོ་ལས་རྨ་ཆེ་ཡ་བཟོ་ཡ་ཅིག་ཡོང་ས་རེད་པས་མ་རེད་པས་དེ་བལྟས་ནས་ང་ཚོའི་མཐོང་ཚུལ་དེ་ཞུས་པ་རེད། དེ་ཞུ་དགོས་ཀྱི་རེད་མ་གཏོགས་ཅིག་གལ་སྲིད་འདི་མ་ཞུས་པ་ཅིག་གཞུག་མ་མགོ་ལས་རྨ་ཆེ་ཡ་ཞིག་བཟོས་པ་ཡིན་ན་སྐབས་དེ་དུས་བཀའ་ཤག་གང་ཅི་འགན་འཁྱེར་ཡོད་མ་རེད་ཟེར་སྐད་ཆ་དེ་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་འདུན་པ་ཡོད་མེད་གཅིག་པོ་སྐད་ཆ་མ་རེད། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཁུངས་འཁྱོལ་ཡ་ཅིག་རེད་འདུག་རེད་མི་འདུག་སྒྲིག་འཛུགས་ཀྱི་ངོ་བོ་སྒྲོམ་གཞི་ལས་ཀ་བྱེད་སྟངས་ཚང་མ་ལོ་ང་ཚོ་ཨབ་སུ་བསྡུ་ཡ་ཅིག་རེད་འདུག་རེད་མི་འདུག་དེ་ཚང་མ་ལོ་བསམ་བློ་བཏང་དགོས་ཀྱི་རེད། སྤྱི་པའི་སྒྲིག་འཛུགས་གཅིག་གིས་ཚོང་རྒྱབ་ཟེར་ཡ་འདི་ད་ང་ཚོ་དཀའ་ངལ་མང་པོ་འཕྲད་ཚར་བ་རེད། ང་རང་ཚོའི་ལོ་རྒྱུས་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་ཚར་བ་རེད། སྤྱི་པའི་སྒྲིག་འཛུགས་གཅིག་ཚོང་སྒོའི་སྡེ་ཚན་གཅིག་ནང་བསྡད་བྱས། ད་འདི་ལ་Social Enterprise་ལབ་ནས་མིང་བཏགས་ཡ་ད་ཡོད་རེད། ཡིན་ནའི་Social Enterprise་ཡིན་པ་ཡིན་ནའི་རྩ་བ་ཚང་མ་སྐྱེད་ཀ་མེད་པའི་བུ་ལོན་སྤྲད་ཆོག་གི་ཡོད་མ་རེད། ད་ལྟ་NBFC་འདྲ་བོ་བྱས་ན་Non Banking་རེད། དངུལ་ཁང་གི་མིང་ཡོད་མ་རེད། དངུལ་ཁང་གི་མིང་མ་ཡིན་པའི་གི་ཐོག་ནས་རྒྱ་གར་གཞུང་གི་ཁྲིམས་བཟོས་བྱས་དེའི་འོག་ལ་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་མང་པོ་ཞེ་པོ་ཅིག་ཡོད་རེད། ད་ཕྱིས་སུ་དམ་རུ་ཞེ་དྲག་བཏང་གི་འདུག་དེ་ཚོ་སྒང་ལས། དམ་རུ་བཏང་གི་འདུག་ཡིན་ནའི་འདི་ཚོང་གི་ངོ་བོ་རང་རེད་མ་གཏོགས་ཅིག་གིས་ཁོ་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡ་ཡིན་ཟེར་ནས་སྐྱེད་ཀ་མེད་པའི་གི་བུ་ལོན་གཡར་ཡ་དང་ཨ་ནི་དངུལ་སྦྱིན་སྤྲད་བཞག་ཡ་དེ་འདྲའི་གི་གནས་སྟངས་མ་རེད། ད་ཚོང་སྒོའི་སྡེ་ཚན་ཁོ་རང་གི་Corporate Social Responsibility་ཟེར་ཡ་དེ་ཚོ་ཁེ་ཕན་ནང་ལོགས་ནས་ཡང་བརྒྱ་ཆ་ཁག་ཅིག་ཨ་ནི་ཕར་མི་ལ་རོགས་པ་བྱེད་ཡ་དེ་འདྲ་ཡོད་རེད་མ་གཏོགས་ཅིག་གིས་ལས་ཀ་དེ་ཚོང་ལས་རང་བྱེད་དགོས་ཀྱི་ཡོད་རེད། ད་དུང་དཔལ་འབྱོར་ལས་ཁུངས་ལ་དཀའ་ངལ་འཕྲད་ཡ་གཅིག་དེ་དཔལ་འབྱོར་ལས་ཁུངས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་བུ་ལོན་གཡར་བཞག་པའི་གི་སྐྱེད་ཀ་དེ་དང་རྒྱ་གར་གཞུང་གི་གཏན་འབེབས་ཀྱི་སྐྱེད་ཀ་དང་NBFC་གཞན་པ་གི་སྐྱེད་ཀ་བསྡུར་ན་འདི་དམའ་འདུག་འགྲིག་གི་མ་རེད་ཟེར་ནས་ག་རེ་ཟེར་ན་ཁོ་ཁོམ་པི་ཊི་ཤན་ལ་འབྲེལ་བ་ཆགས་ཀྱི་ཡོད་རེད་བ། འགྲན་བསྡུར་ལ་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཚོའི་ཐོག་ནས་རྒྱ་གར་གཞུང་གིས་དམའ་ས་ཉུང་མཐའ་གི་སྐྱེད་ཀ་འབབ་དགོས་ཡ་ཚོའི་གི་ཁྲིམས་ལ་བརྩིས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེའི་གནས་སྟངས་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་བྱས་ཨ་ནི་ཡང་ག་ཟེར་རེད། ང་ཚོའི་འདུན་པ་མེད་པ་དང་དེ་འདྲ་གཅིག་པོ་མ་རེད། དངོས་ཡོད་གནས་ཚུལ་ལ་ལྟ་ཁྲིམས་དང་སྒྲིག་གཞི་ལ་བལྟས་བྱས་འགྲོ་དགོས་ཡ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་རྒྱ་གར་དབུས་གཞུང་གི་དངུལ་ཁང་གི་སྒྲིག་གཞི། ངས་ཁ་སང་སྔོན་མ་ཞུས་ཡིན། དེའི་ནང་ལོགས་ལ་ཁོམ་པ་ལ་ཡན་སི་བྱེད་དགོས་ཡ་སྲུང་དགོས་ཡ་བརྩི་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེའི་ནང་ལ་དུས་ཚོད་གཅིག་ལས་བསྡོམས་སྙན་ཐོ་གཅིག་དུས་ཚོད་ཏག་ཏག་བཏང་མ་ཐུབ་ན་ཉེས་པ་རྒྱག་ཡོང་གི་འདུག་དེ་ཚོང་ལས་སྡེ་ཚན་རེད། དེ་ཁོ་རང་འགྲོ་སྟངས་རེད། རྒྱ་གར་གཞུང་གི་ཡུལ་ཁྲིམས་ལ་ང་ཚོ་བརྩི་དགོས་རེད་བ། ཁོ་ཕ་གིའི་ ཡུལ་ཁྲིམས་ཀྱི་འོག་ལ་དེབ་སྐྱེལ་བྱས་བཞག་ཡོད་དུས་ཙམ་པ་དེ་དེ་འདྲའི་གི་གནས་སྟངས་རེད་བྱས་ནས། དེའི་སྒང་ལ་ད་ལྟ་ཨ་རི་ཌོ་ལར་ས་ཡ་5་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དུ་ད་དེ་ག་རེ་བྱས་ནས་བཏང་མ་ཐུབ་པ་རེད། ད་ང་ཚོ་བཀའ་ཤག་དེ་ཚོའི་གནས་ཚུལ་དེ་ཚོ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མཁྱེན་གྱི་མེད་དུས་ཙམ་པ་ལ་དྲི་བ་དེ་ཡང་བསྐྱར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 ་གྲོས་ཚོགས་དེ་ནང་སླེབས་ཡོང་གི་འདུག་དེ་ཡིན་པས་སོང་ཙང་ད་རིང་བཀའ་ཤག་ནང་ལོགས་ལ་ད་རིང་བཀའ་ཤག་གིས་གྲོས་ཚོགས་ཚོགས་དུས་འདིའི་ཐོག་ལ་ཡང་གསལ་བཤད་ཅིག་འཁྱེར་ཡོང་གི་ཡོད། ཡུལ་ཁྲིམས་ལ་སྲུང་བརྩི་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་མེད་དང་དེ་ཚོ་གི་གནས་སྟངས་ཀྱི་ཐོག་ནས་ད་ལྟའི་གི་དུས་ཚོད་ལ་གང་ལྟར་2020་ལོ་ལ་2020་གི་ད་ཟླ་དུས་ཚེས་གྲངས་ངས་ཏག་ཏག་དྲན་གྱི་མི་འདུག་ཕྱི་ཟླ་9་པ་10་པ་ཅིག་རེད། དེའི་ནང་ལ་ཡང་ཨ་ནི་རྒྱ་གར་གཞུང་གི་FCRA་ཕྱི་དངུལ་ལེན་པས་ཆོག་པའི་གི་སྒྲིག་འཛུགས་དེ་གའི་དེ་གི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་གཅིག་ནས་སྒྲིག་འཛུགས་གཞན་པ་ལ་ཡང་དངུལ་སྤྲོད་ཁར་ཆོག་གི་མ་རེད་ཞེས་བྱས། སྤྲོད་ལེན་བྱེད་ཆོག་གི་མ་རེད་ཞེས་བྱས་དེ་གསལ་པོ་ཡོད་རེད། ད་ད་ལྟ་དེ་ཡང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཡང་སྤྲོད་ལེན་བྱེད་དགོས་ཀྱི་ཡོད་ན་ཁོ་ཚོང་གི་སྡེ་ཚན་ཆགས་བསྡད་ཡོད་རེད། དེ་ཐབས་ལམ་ཁོ་རང་མི་འདུག་བཀའ་ཤག་ག་རེ་བྱེད་ཀྱི་ཡོད་གསུང་གི་ཡོད་རེད། ང་ཚོ་ཁྲིམས་དང་སྒྲིག་གཞི་ལ་བསྟུན་དགོས་ཀྱི་ཡོད་རེད། ལྟ་དགོས་ཀྱི་ཡོད་རེད། དེ་དངུལ་དེ་ཚུར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཡང་བླུག་ཡག་གི་ཐབས་ལམ་ཁོ་རང་མི་འདུག་ད་མེད་པ་ཡིན་ནའི་ད་ལྟ་དངུལ་དེ་གང་གི་ཆེད་དུ་ཡིན་པ་དེ་ག་རང་ལ་བེད་སྤྱོད་བཏང་འགྲོ་བསྡད་ཀྱི་ཡོད་རེད། ཀོ་རོར་24་25་ཅིག་ང་ཚོ་ལོ་རྟག་པར་རེ་ཞིག་ད་ལྟ་དེ་ཐོག་ཏུ་ནང་རྒྱབ་བཞག་པ་ནང་བཞིན་བྱས་ནས་དབྱར་ཚོང་དགུན་ཚོང་རྟ་དྲེལ་དང་ཨ་ནི་ལམ་ཁྲོམ་སྟོན་མཁན་དེ་གའི་ཚང་མ་ལོ་ལ་ཡ་གང་ལྟར་ལོ་རྟག་པར་རེ་ཞིག་ང་ཚོ་ཀོ་རོར་24་25་ཅིག་སྐྱེད་ཆུང་བུན་གཡར་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། མང་ཆེ་བ་ཅིག་ཟླ་བ་6་བཞུགས་ཀྱི་ཡོད་རེད། དེ་ཚོ་ལ་བྱས་པ་ཡིན་ན་ཟླ་བ་6་ལ་སྐྱེད་ཀ་ཟླ་བ་བརྒྱ་ཆ་3་རེད། ལོ་གང་ཚང་གཡར་བ་ཡིན་ན་སྐྱེད་ཀ་བརྒྱ་ཆ་6་རེད། འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དངུལ་འདི་གངས་ལྗོངས་དཔལ་འབྱོར་ཁང་ཞབས་ཞུ་ཁང་ལ་ཕར་མ་བཏང་བའི་རྒྱུ་མཚན་ལ་བརྟེན་ནས་དངུལ་འདི་བེད་མེད་ལྷག་བསྡད་པ་དང་སྤྱི་ཚོགས་ལ་ཕན་ཐོགས་ཀྱི་མེད་པ་དེ་འདྲ་རྩ་བ་ཉིད་མེད། ད་ལྟ་ཕན་མང་ང་ཐོགས་ཀྱི་ཡོད་རེད། ག་རེ་ཟེར་ན་སྐྱེད་ཀ་འདི་ཆུང་ང་རྒྱབ་ཀྱི་ཡོད་རེད་བ། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་དངུལ་ཚད་ཅིག་མ་གཏོགས་ཅིག་གི་སྐྱེད་ཀ་ཆུང་བ་བཏང་ཆོག་གི་ཡོད་མ་རེད། གངས་ལྗོངས་དཔལ་འབྱོར་ཁང་ཞབས་ཞུ་ཁང་གི་སྐྱེད་ཀ་མཐོ་བ་རེད། ད་ལྟའི་དུས་ཚོད་ཡུན་རིང་ང་ལ་གཡར་ས་དེ་ཚོ་ལ་བརྒྱ་ཆ་15་དེ་འདྲ་རེད། དེ་འདྲའི་གི་ཡོད་དུས་ཙམ་པ་ལ་ཁོ་ཚོང་གི་ངོ་བོ་ཐོག་ནས་ལྟ་དགོས་ཀྱི་ཡོད་རེད་པ། དེ་འདྲའི་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བྱས་ནས་དེ་གཉིས་བར་ལ་ཁྱད་པར་ཡོད་རེད། ད་ལྟ་བར་དུ་སྤོ་མ་ཐུབ་ཡག་གི་རྒྱུ་མཚན་དེ་ཡུལ་ཁྲིམས་ཀྱི་ཐོག་ནས་སྤོ་ཐུབ་ཀྱི་ཡོད་མ་རེད། ད་ལྟ་ཡོད་པ་དེ་ཡང་ང་ཚོ་མི་མང་ལ་ཕན་ཐོགས་པ་ཅིག་བེད་སྤྱོད་བཏང་བསྡད་ཀྱི་ཡོད་མ་གཏོགས་ཅིག་གི་ད་ག་ཟུར་ལ་ཉར་བཞག་བཞག་ཡོད་མ་རེད་བྱས་ནས་དེ་རེད། དེ་ནས། ད་འཛིན་སྐྱོང་ནས་ག་རེ་བྱས་ཡོད་ཟེར། འཛིན་སྐྱོང་ནས་གལ་ཆེ་མི་འདུག་འཛིན་སྐྱོང་གི་ད་ལྟ་བང་བསྒྲིགས་བསྡད་ཡ་དེ་ད་སྙན་ཐོ་འདི་ནང་ལ་འཁོད་བསྡད་པ་གཅིག་པ་གཅིག་རྐྱང་རེད། བརྒྱ་ཆ་63་འདི་སྒང་ལ་བོད་མིའི་སྒྲིག་འཛུགས་བརྩིས་ན་ནི་བརྒྱ་ཆ་80་དེ་ཆགས་ཚར་བ་རེད། ད་བརྒྱ་ཆ་20་མ་གཏོགས་གཅིག་གིས་བསྡད་ཀྱི་ཡིན་གསུང་གི་ཡོད་མ་རེད། ཁོང་ཚང་མ་ལོག་བསམ་བློ་འགྱུར་བ་བཏང་གི་རེད་བཏང་གི་མ་རེད། རེད་བ། ད་ད་ལྟ་བརྒྱ་ཆ་63་སྒོ་རྒྱག་དགོས་དུས་ལབ་དུས་ཡང་གསལ་བསྒྲགས་བྱས་བྱས་ཡང་དངུལ་ཅིག་བསྡུ་བྱས་པ་ཡིན་ན་ཡང་ལས་རིམ་དེ་ག་པར་འགྲོ་གི་རེད། ད་དེ་ཧབ་སུ་མ་སྡོད་ཡ་ཅིག་མཚམས་མ་ཆད་པར་ལྷག་བསྡད་ཡ་གི་ཉེན་ཁ་ཅིག་ཡོད་དུས་ད་ལྟ་ང་ཚོ་བསམ་བློ་དེ་2026་ལ་ཡ་སྒོ་རྒྱག་ཡ་བསམ་བློ་བཏང་བསྡད་ཡོད། ག་རེ་ཟེར་ན་ད་ལྟའི་གནས་སྟངས་འདི་རེད། ད་འདི་ལ་འགྱུར་བ་ཤུགས་ཆེན་པོ་ཅིག་མ་ཕྱིན་པ་ཡིན་ན་ང་ཚོས་འདི་ལ་བྱེད་ཐབས་མི་འདུག་འགན་འཛིན་ལྷན་ཚོགས་ནང་ལོགས་ནས་RBI་གི་ཡུལ་ཁྲིམས་ཤེས་མཁན་དང་ཚང་མ་ལོག་འགན་འཁྱེར་མཁན་གཅིག་དེ་ཨ་ལོག་པར་སཱད་རེད། ཁོ་རང་གིས་དགོངས་པ་ཞུས་སོང་འགན་འཛིན་ལྷན་ཚོགས་ནས། ད་ད་ལྟ་ང་ཚོ་དཔལ་འབྱོར་ལས་ཁུངས་གཅིག་པུ་འགན་འཁྱེར་བསྡད་ཡོད་རེད། དེས་མི་སྒེར་གྱི་དངུལ་དེ་དཔལ་འབྱོར་ལས་ཁུངས་བདག་པོ་རྒྱག་ནས་བསྡད་དགོས་ཀྱི་འདུག་གཟབ་གཟབ་ཞིག་བྱེད་དགོས་ཀྱི་འདུག་དེ་ཡིན་དུས་གང་ཐུབ་ཐུབ་ཅིག་ད་ལྟའི་གནས་སྟངས་ལ་དཔག་པའི་གི་ཨ་ནི་འབྲེལ་ཡོད་དཔལ་འབྱོར་ལས་ཁུངས་རེད། འབྲེལ་ཡོད་ལས་བྱེད་ཚོས་ཀྱིས་དེ་ལ་ཡ་བྱེད་དགོས་ཡ་དེ་བྱེད་བསྡད་ཡོད། ད་ལྟའི་འཆར་གཞི་ལ་གལ་སྲིད་ཡང་མ་རྩ་ཞེ་པོ་ཅིག་བླུགས་བྱས་བསྐྱར་གསོ་བྱེད་དགོས་ཀྱི་འདུག་མ་ཤེས་བདག་པོ་ཚོ་གི་གནས་ཀྱི་བཟོ་དགོས་ཀྱི་ཡོད་ཟེར་ལབ་པ་ཡིན་ན་ད་ག་རང་རེད། ཁོ་གྱོང་རག་གི་ཡོད་ནའི་སོ་སོས་འཁྱེར་ཡ་རེད། ཁེ་བཟང་རག་གི་ཡོད་ནའི་སོ་སོས་འཁྱེར་ཡ་རེད། དེ་ཡིན་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ཀྱི་མ་རྩ་དེ་ནི་རང་འཇགས་བཞག་གི་རེད། ཁོ་དེ་གནས་དགོས་ཀྱི་ཡོད་ན་རེད་པ། ཕར་མ་བླུག་ཡ་གི་ང་ཚོ་ལ་ཐོབ་ཐང་ཡོད་མ་རེད། དེབ་སྐྱེལ་བྱས་པའི་སྒྲིག་འཛུགས་འགྲོ་སྟངས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ལ་དེ་འདྲའི་ཅིག་གནང་ཡ་ཡོད་ན་མགྱོགས་སུ་གནང་ན་མ་གཏོགས་ཅིག་ང་ཚོ་འདུག་ཕྱིན་ཕང་འདྲེན་འགྲོ་བསྡད་ཡོད་ད་ཟེར་ནས་དེ་ཞུ་ཡ་ཡིན། གསལ་བསྒྲགས་བྱེད་ཡ་གི་བསམ་བློ་གང་མེད། ག་རེ་ཟེར་ན་ཁོ་བསྐྱར་གསོ་བཀའ་ཤག་རང་གི་དང་གཅིག་གི་བསྐྱར་གསོ་བྱེད་ཡ་གི་ད་བསམ་བློ་ཞེ་པོ་ཅིག་ཡོད་པ་ཡིན་ན་བྱེད་ཡ་རེད་མ་གཏོགས་ད་ལྟ་གྲོས་ཚོགས་གང་ཐག་གཅོད་པ་གཞིར་བཟུང་བྱས་ནས་ད་ང་ཚོ་མི་སྣ་མ་མ་བང་འདྲེན་འགྲོ་བསྡད་དུས་ཙམ་པ་ལ་ད་དུང་དམིགས་ཡུལ་དེ་ཉུང་རུ་ཉུང་རུ་འགྲོ་གི་འདུག་མ་གཏོགས་གཅིག་གི་ཨ་ནི་གསལ་བསྒྲགས་བྱེད་ཡ་དེ་བྱས་མེད། ད་ལྟའི་འདོད་པ་ཡོད་པ་ཡིན་ན་ངས་གྲོས་ཚོགས་ད་ག་རང་ནས་ཞུ་དགོས། གང་མགྱོགས་མགྱོགས་ཅིག་གནང་ན་ནི། འདོད་པ་ཡོད་པ་ཡིན་ན་མ་རྩ་ཏོག་ཙམ་མང་ཙམ་བླུགས་པ་ཡིན་ན་ང་ཚོ་ཡང་བསྐྱར་གོ་བསྡུར་བྱེད་ཡ་གི་ལམ་ཁ་ཅིག་ཡོད་རེད། དེ་མ་གཏོགས་ཅིག་གི་ད་ལྟའི་ཆ་ལ་ཡ་བཀའ་ཤག་གིས་2026་ལ་ཡ་ཨ་ནི་སྒོ་རྒྱག་ཡ་གི་བསམ་བློ་བཏང་བསྡད་ཀྱི་ཡོད། ག་རེ་ཟེར་ན་སྒོ་རྒྱག་པ་བྱས་པ་ལས་ཚང་མ་ལོག་འདོད་པ་མཐུན་དགོས་རེད་མ་གཏོགས་ཅིག་གི་ཡོང་ཡ་ཡོད་མ་རེད་བ། ད་ཉུང་ཤས་དེ་ཚོ་ཡིན་པ་ཡིན་ནའི་མ་ཤེས་དེ་ལ་དངུལ་ག་ཚོད་བླུག་ཡ་ཡོད་རེད་མ་གཏོགས་ཁ་ཤས་ཀྱིས་ད་ངས་མ་ཤེས་དེ་ཡར་ལེན་རོགས་བྱེད་ལབ་ཀྱི་འདུག་བ། དེ་སོ་སོ་དང་པོ་དངུལ་བླུག་དུས་ཙམ་པ་ག་གི་ནང་བླུག་གི་ཡོད་མེད་ཀྱི་རྒྱུས་མེད་པའི་རྟགས་རེད་བ། དེ་ལེན་ཡ་ཡོད་མ་རེད་དཔལ་འབྱོར་ལས་ཁུངས་ཀྱིས། དེ་གཞན་པ་ལ་བཙོང་གི་ཡིན་ན་བཙོང་ཆོག་གི་རེད། ཨ་ནི་བཤུ་གི་ཡིན་ན་བཤུ་ཆོག་གི་རེད་མ་གཏོགས་ཅིག་གིས་དེ་བྱེད་ཆོག་གི་ཡོད་མ་རེད་ཟེར་ད་དེ་གསལ་པོ་ཆགས་པའི་རེ་བ་ཡོད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་དགོངས་འཆར་མང་པོ་ཕེབས་པ་རེད། དེ་ནང་བཞིན་དཔལ་ལྡན་དཔལ་འབྱོར་བཀའ་བློན་ངོས་ནས་ལྗགས་ལན་ སྔོན་མའི་གི་སྔོན་མ་ཡིན་པ་ནས་བཀའ་མོལ་ད་ག་རང་བྱུང་བ་རེད། ད་ལན་ཡིན་པ་ཡིན་ནའི་ད་ལྗགས་ལན་རང་འཇགས་འདྲ་བོ་ཅིག་རེད་བསྡད་ཤག་ད་ལྟའི་ཆ་ལ་ང་རང་ཚོ་ལ་གནས་ཚུལ་གསར་བ་སླེབས་བསྡད་ལ་ཤེལ་བདག་ཚོའི་ངོས་ནས་ད་ལྟའི་ཆ་ལ་63%་གི་ཐོག་ནས་ཁོ་རང་ཚོའི་གི་ད་སྒོ་བརྒྱབ་དགོས་འདུག་ཟེར་བྱས་དེ་འདྲའི་དགོངས་འཆར་ཕེབས་ཏེ་ཆགས་བསྡད་ཀྱི་འདུག་སྤྱི་ཡོངས་ནས་ང་རང་ཚོའི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ད་ལྟ་ང་ཚོ་གྲོས་གླེང་རབ་དང་རིམ་པ་བྱུང་རེད་ལ། ང་རང་ཚོའི་གི་ཟུར་དུ་བཙུགས་པའི་ཚོགས་ག་རེ་ཞུ་དགོས་རེད། ཚོགས་ཆུང་ངོས་ནས་དགོངས་པ་བཞེས་ཏེ། ང་ཚོའི་མཐའ་མའི་ཐག་གཅོད་དེ་ལ་2026་བར་དུ་མུ་མཐུད་ནས་འགྲོ་ཐུབ་ཡས་ཀྱི་འབད་བརྩོན་ཐོག་ལ་ཡང་ང་ཚོ་ཤུགས་རྒྱག་ཡ་ཅིག་དང་དེ་ལ་ཡང་འབོད་སྐུལ་ཞུ་བ་མ་གཏོགས་དེ་དུས་སྒོ་རྒྱག་དགོས་རེད་ཟེར་བྱས་དེ་ལ་དགོངས་པ་བཞེས་སྟངས་དཔེ་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་དཔལ་ཚོགས་གཙོ་མཆོག་ང་རང་ཚོའི་glass half full ཟེར་སྟངས་ཅིག་ལ་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་འབད་བརྩོན་གནང་བྱས་ནུས་པ་བཏོན་བྱས་2026་བར་དུ་འདི་ཡར་རྒྱས་བཏང་ཡ་དང་འདི་མུ་མཐུད་ནས་འགྲོ་ཐུབ་ཡ་ལ་ཤུགས་བསྐྱོན་པ་ཡིན་ན་ཏན་ཏན་དགོངས་པ་བཞེས་ས་ཞིག་ཡོད་རེད་བསམ་གྱི་འདུག་དེ་ཡིན་པ་ཡིན་ན་ད་དེ་ལ་ཡ་ལྗགས་ལན་གནང་རོགས་གནང་ཞུ་གི་མེད། ད་ལྗགས་ལན་གནང་སྟངས་ཐོག་ནས་སྔོན་མ་ཡིན་ནའི་འདི་རེད་ཤག་ད་ལྟ་ཡིན་ནའི་ད་ག་རང་ཆགས་བསྡད་ཀྱི་འདུག་ལས་གཞི་འདི་དང་འབྲེལ་བའི་ཐོག་ནས་རེ་བ་མེད་པ་ཅིག་སྔོན་མ་ནས་ཟེར་གྱི་འདུག་སྔོན་མ་ཡིན་པ་ནས་དབྱངས་ཤིག་མཐོང་གི་འདུག་གསུངས་པ་རེད། བྱས་ཙང་ད་ལྟའི་བཀའ་མོལ་གནང་སྟངས་ཐོག་ནས་དེ་ཚོ་རང་ལ་གཞི་བཞག་པའི་ཐོག་ནས་ངའི་བསམ་པ་ལ་ཤ་སྟག་ཡིན་པ་ཡིན་ནའི་རེད། ཁོ་རང་ཚོའི་ངོས་ནས། དཔལ་འབྱོར་བཙུགས་ས་གཅིག་གིས་ཐུགས་འགན་བཞེས་མཁན་གཙོ་བོ་གཅིག་གིས་གལ་ཏེ་དེ་ལ་རེ་བ་མི་འདུག་ཅེས་ལབ་པ་ཡིན་ན། ང་ལ་དཔལ་འབྱོར་སོ་སོ་སྒེར་ལ་ཡིན་པ་ནི་དངུལ་ཡོད་པ་ནི་དེ་ལ་ཡང་བླུག་ཡས་ལ་ཞེ་ས་རེད། བྱས་ཙང་དེ་འདྲ་ཡོད་དུས་ཁོ་རང་ཚོ་ངོས་ནས་དེ་འདྲ་དགོངས་པ་བཞེས་དེ་ལ་ངའི་བསམ་པ་ལ། ང་རང་ཚོ་བཀའ་ཤག་ངོས་ནས་འདིའི་ཐོག་ལ་ཡང་ཐུགས་འགན་བཞེས་ཡ་ཅིག་རེད་བསམ་གྱི་འདུག་འཐུས་ཤོར་གྱི་རྣམ་པ་ཐོག་ནས་སོ་སོའི་ངོས་ནས་འདི་མཐོང་གི་འདུག་ཚིག་ཐག་ཆོད་པོའི་ངང་ནས་ད་ག་རང་ཞུ་གི་ཡིན། ད་ལྟ་ལས་གཞི་འདི་དང་འབྲེལ་བའི་ཐོག་ནས། བཀའ་ཤག་ངོས་ནས་ལྷག་པར་དུ་དཔལ་འབྱོར་ལས་ཁུངས་དང་དཔལ་འབྱོར་བཀའ་བློན་ངོས་ནས་དེ་ལ་ཡང་འཐུས་ཤོར་རྣམ་པ་ཅིག་ལ་སོ་སོ་གི་དོ་སྣང་བྱུང་གི་འདུག་དེ་ལ་ཡང་བསམ་བློ་འགྱུར་བ་བཏང་ཡག་གི་འབད་བརྩོན་མ་གནང་བ་མ་ཟད་དེ་ལ་ཡང་ཨུ་ཚུགས་སྐྱོན་བྱས་རེ་བ་མི་འདུག་ཟེར་བྱས་སྐུ་ལས་མང་པོ་ཞིག་ཡོད་རེད། ཡིན་པ་ནས་ང་རང་ཚོ་རྒྱ་གར་ལུང་པ་དེ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་རྒྱ་གར་གཞུང་ངོས་ནས་དགོངས་པ་བཞེས་སྟངས་མང་པོ་བཞེས་པའི་ཐོག་ནས་ཐབས་ལམ་རིམ་པ་བཏོན་གྱི་ང་ཚོ་རེ་བ་ཅིག་ཡོད་རེད། དེ་ནང་བཞིན་དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ཡང་གང་ལྟར། ད་ལྟ་བར་དུ་བཀའ་མོལ་དེ་ཚོ་གནང་པའི་རྐྱེན་གྱིས་ལས་བྱེད་མང་པོ་ཞིག་ཡོད་མ་རེད། ད་ད་ལྟའི་ཆ་ལ་ང་ཚོ་མི་སི་ཊར་ཨ་ལོ་ཀི་མེད་པའི་བཀའ་མོལ་བྱུང་གི་འདུག་གང་ལྟར་སྤྱི་ཡོངས་ཐོག་ལྟ་ཡོང་དུས་ཤ་སྟག་ཚོ་ཡའི་ཁག་མི་འདུག་ཅེས་ཞུ་ཡ་ཡིན། བྱས་ཙང་སོ་སོའི་ངོས་ནས་ལྗགས་ལན་ཅིག་གལ་རེ་བ་ཞུ་གི་མེད་དེ། འཐུས་ཤོར་ཅིག་ལ་ཡིན་པ་ཅིག་ལ་སོ་སོའི་ངོས་ནས་བསམ་ཚུལ་ཕུལ་ཆོག་པ་ཅིག་དེ་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལན་མ་དགོས་ཟེར་གསུངས་པ་རེད། དེ་ལན་རྒྱབ་ཀྱི་མེད་ད། ཡིན་ནའི་བཀའ་ཤག་གིས་འཐུས་ཤོར་བཏང་ཟེར་དེ་ངོས་ལེན་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ཞུ་ཡ་ཡིན། བཀའ་ཤག་གི་ད་ལྟ་ལས་དོན་ག་རེ་ཡོད་པ་དེ་མཇུག་སྐྱོང་ཏག་ཏག་བྱས་ནས་ཚད་ལྡན་བྱས་ནས་འགྲོ་བསྡད་ཡོད་མ་གཏོགས་ཅིག་གིས་འཐུས་ཤོར་གང་ཡང་བཏང་མེད། ད་དོ་སྣང་ཡོད་མཁན་ཡོད་པ་ཡིན་ན་མ་རྩ་བཙུགས་མཁན་ཡོད་ཟེར་ན་སྒོ་ཕྱེ་བཞག་ཡོད་རེད་མ་གཏོགས་ང་ཚོ་དེ་མ་རྩ་བཙུགས་ཀྱི་ཡིན་ཟེར་ན་འོ་དེ་ཀམ་པ་ནི་ནང་བཙུགས་ཆོག་གི་མ་རེད་སུ་གཅིག་གིས་ལབ་ཀྱི་ཡོད་མ་རེད། གསུང་མཁན་ནི་ཡོད་རེད། དགོས་ཀྱི་འདུག་མུ་མཐུད་ནས་འདུག་གནས་སྟངས་རང་འཇགས་རེད་མ་གཏོགས་ཅིག་གིས་དེ་ལ་ཡང་ཡར་རྒྱས་གང་འགྲོ་ཡོད་མ་རེད། འདི་ཚང་མ་ལོ་བཀའ་ཤག་སྒང་ལ་མ་འཇོན་པ་དང་མ་འཐུས་པ་དང་འདི་གཡུག་བཞག་པ་ཡིན་ན་འདི་ཏག་ཏག་བསྡད་ཡོད་མ་རེད་བ། འདི་ངོས་ལེན་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་ཡིན། དེ་ནས་ཤེལ་བདག་ལ་ཁག་མི་འདུག་གསུང་བ། ད་ཤེལ་བདག་ལ་ཁག་མེད་ཡ་འདུག་མི་ཤེལ་བདག་དངུལ་བདག་པོ་སོ་སོ་རེད། སོ་སོས་བསམ་བློ་བཏང་དགོས་བྱེད་ཀྱི་རེད་བ། ང་ཚོ་གྲོས་ཚོགས་ནང་ལ་བགྲོ་གླེང་ག་རེ་འགྲོ་ཡོད་མེད་ཚང་མ་ཤེས་བཞིན་པ་རེད། དེ་ཡིན་ཙང་གྲོས་ཚོགས་ནང་ལ་གང་ཞུས་པ་དེ་དངོས་ཡོད་གནས་ཚུལ་ཞུས་ཡིན་མ་གཏོགས་ཅིག་གིས་འདི་སྒང་ལ་ཡ་ཅིག་ལྷག་མ་དང་འཕར་མ་དང་མི་དགོས་ཡ་དེ་འདྲའི་རྩ་བ་ཉིད་ནས་ཞུས་མེད། ཡིག་ཆ་ནང་ལ་ག་རེ་ཡོད་པ། རྩིས་ནང་ལ་ག་རེ་ཡོད་པ། དེ་གའི་ཆ་ཚང་ཞུས་ཡོད། འཛིན་སྐྱོང་གི་འགྲོ་སྟངས་ཀྱི་ཐོག་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ། ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ། དེ་གའི་ཚང་མ་ལོ་གྲོས་ཚོགས་ལ་སྙན་སེང་ཞུས་པའི་ཐོག་ནས་གྲོས་ཚོགས་ཀྱི་ཐུགས་ཐག་གཅོད་བཞག་པའི་གནས་སྟངས་ཅིག་རེད། བཀའ་ཤག་གིས་གྲོས་ཚོགས་ལ་བཙན་བཀའ་བཏང་ཐུབ་ཡ་ཡོད་མ་རེད། གྲོས་ཚོགས་ཐག་གཅོད་བྱས་བཞག་པ་འདི་གཞི་བཟུང་བྱས་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད་བྱས་ནས། དེ་ནས་ད་དེ་ཞོར་ལ་ཡ་ད་ལྟ་ད་དཔལ་འབྱོར་ཞབས་ཞུ་ཁང་དེ་རེད། ད་འདིའི་སྐོར་ལ་བཀའ་མོལ་མང་པོ་ཅིག་བྱུང་སོང་། ད་རྩ་བའི་གི་གང་ལྟར་ག་རེ་ཟེར་དགོས་རེད། བླ་མའི་བློ་ལ་ད་གལ་ཡོད་མ་རེད་དེ། ཡིན་ནའི་གྲོས་ཚོགས་དཔེ་ཆ་ནང་ལ་གསལ་དུས་དེ་ག་ནས་ཡ་ནམ་རྒྱུན་དཔལ་འབྱོར་བཀའ་བློན་དུས་རྒྱུན་དུ་ཨ་ནི་གྲོས་ཚོགས་ཀྱི་བཀའ་ག་རེ་གནང་ན་ད་དེ་ལ་ཡ་འགྲོ་གི་ཡིན་ཟེར་ཅིག་གསུངས་དེ་ངས་ཅིག་འདི་ག་ནས་ཡ་མ་འོངས་པ་འདིའི་ཐོག་ལ་ཡ་ཏན་ཏན་ཅིག་ཤུགས་རྒྱག་ཡག་གི་གོ་སྐབས་ཅིག་ཡོད་ཀྱི་རེད་བསམ་ནས་སོ་སོའི་ངོས་ནས་རེ་བ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི། ད་མཐའ་མ་དེ་ལ་ད་ལྟ་འདི་གཅིག་ཞུ་ཡའི་འདོད་པ་བྱུང་སོང་། ད་ད་ལྟ་ང་ཚོ་ད་རེས་བགྲོ་གླེང་མང་པོ་བྱུང་སོང་ལ། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་ཨ་ནི་འདི་ཡིན་དུས་སྐབས་ལ་ད་ཁ་སང་ནས་ང་ཚོ་བགྲོ་གླེང་བྱུང་རེད། ད་གྲོས་ཚོགས་སྐབས་ཁ་ཤས་ཤིག་ནང་དུ་འདི་སྒང་བགྲོ་གླེང་མང་པོ་བྱུང་ཡོད་དུས་ཨ་ནི་འཛིན་སྐྱོང་བཀའ་ཤག་ནས་ཡིན་ནའི་རེད། འདི་སྒང་ལ་ད་གསལ་བཤད་ཡིན་ནའི་རེད། བསམ་ཚུལ་ཡིན་ནའི་དེ་འདྲ་མང་པོ་ཞིག་སྤུངས་ཡོད་དུས་སྐབས་ལ་ང་ཚོ་གྲོས་ཚོགས་ཀྱི་འཐུས་མི་ནང་ལོགས་ནས་བསམ་ཚུལ་མང་པོ་ཞིག་སྤུངས་ཡོད་ཟེར། ད་ང་རང་གི་བསམ་ཚུལ་ཅིག་ག་རེ་ཞུ་ཡའི་འདོད་པ་བྱུང་ཟེར་ན། འདི་ངས་ད་ལྟ་གང་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་སྐོར་དེ་ད་ད་གིན་ཞུས་ཟིན་པ་ད་ག་རང་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས།